མདོ་གསུམ་ཁ་སྐོང་ཞེས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས་པ་ལ་ཡང་བསྐྱར་ནང་གསེས་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས་ཡོད་པའི་སྒང་ནས་གཉིས་པ་བཤད། དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་སྒང་ནས་གསུམ་པ་བཤད་པའི། གསུམ་པ་ལ་རྩ་བའི་ས་བཅད་གཉིས་གསུམ་ཡོད་པའི་ནང་ནས་གཉིས་པ། དེ་ཉིད་རྣམ་དག་སྒྲུབ་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་སྒྲུབ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་དགག་རྒྱུད་སྡེ་བཞིའི་སྔགས་ལམ་གྱི་ངོ་བོ་འཁྲུལ་བ་དགག་པ་དང་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྒྱུད་སྡེ་འོག་མ་གསུམ་ཉམས་ལེན་ལ་འཁྲུལ་བ་དགག་པ། རྣལ་འབྱོར་ཆེན་པོའི་ཉམས་ལེན་ལ་འཁྲུལ་བ་དགག་པ་དང་གཉིས་ཡོད་པའི་ནང་ནས། ཨ་ནི་ས་བཅད་གཉིས་པ་རྣལ་འབྱོར་ཆེན་པོའི་ལམ་ལ་འཁྲུལ་བ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ། ད་ལྟ་བཤད་འདི་རེད། རྣལ་འབྱོར་ཆེན་པོ་ཟེར་བླ་མེད་རེད། བླ་མེད་ཀྱི་ལམ་ཉམས་སུ་བླངས་པའི་སྐབས་སུ། དེ་ནས་བོད་ཀྱི་མཁས་པ་ཁ་ཅིག་གིས་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་གྱི་རེད། དེ་ནོར་སོང་བ་ཡིན་དུས་བཀག་པ་རེད། ཨ་ནི་བླ་མེད་ཀྱི་ཉམས་བླངས་པའི་སྐབས་སུ། དེ་ནས་སྦྱང་གཞི་དེ་སྟོང་ཉིད་རྐྱང་པ་ཡིན་ཟེར་མཁན་བྱུང་བ་རེད། སྦྱང་གཞི་སྟོང་ཉིད་ཡིན་ཟེར་མཁན་ཅིག་དེ་ཡང་ནོར་སོང་བ་ཡིན་དུས་ཨ་ནི་འཁྲུལ་བ་དགག་པ་རེད། ད་དེ་བཤད་འགྲོ་གི་འདུག་ཨ་ནི་སྣང་བ་ལྷ་རུ་མི་བསྒོམ་པ་དགག་བསྒོམ་པའི་གཞི་ལ་འཁྲུལ་བ་དགག་ཟེར་ཏེ་གཉིས་བྱུང་བ་རེད། དེ་ནང་ནས་དང་པོ་སྣང་བ་ལྷ་རུ་མི་བསྒོམ་པ་དགག་པ་རེད། སྣང་བ་ཐམས་ཅད་ད་ལྟ་མཐོང་བཞིན་པའི་མིག་གིས་མཐོང་ཡག་གི་གཟུགས། ཨ་མཆོག་ལ་གོ་ཡག་གི་སྒྲ། དེ་ནི་དྲི་རོ་རེག་བྱ། སྒོ་ལྔའི་རྣམ་ཤེས་ཡུལ་དུ་གྱུར་པ་ཐམས་ཅད་ལྷ་མ་ཡིན་ཟེར་བའི། ལྷ་རུ་བསྒོམ་རུང་གི་མ་རེད་ཟེར་བའི་འདོད་པ་དགག་པ་རེད། བྱས་ཙང་སྣང་བ་ལྷ་རུ་མི་བསྒོམ་པ་དགག་ཟེར་ཏེ། དེ་ལ་ཕྱོགས་སྔ་མ་བརྗོད་པ་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བརྗོད་པ་རེད། ཁ་ཅིག་བསྐྱེད་རྫོགས་རྣམ་གཉིས་ལ། སྣང་བ་ལྷ་རུ་འཆར་བའི་དོན། ཡིད་ངོར་རྟེན་དང་བརྟེན་པ་ཡི། ལྷ་དང་ཡེ་ཤེས་བསྒོམ་པའི་ཚེ། སྟོང་ཉིད་ཅིག་ཅར་མི་འཇུག་པས། ཡིད་ངོའི་སྣང་བ་དེར་བྱེད་པའི། དོན་ཡིན་ཕྱི་རོལ་སྣང་བ་ཀུན། ལྷ་རུ་འཆར་བ་མ་ཡིན་ཏེ། ལོག་ཤེས་ཉིད་དུ་ཐལ་ཕྱིར་དང་། ཕྱི་རོལ་སྣང་བ་ལྷར་བསྒོམས་པས། ལྷ་རུ་འགྱུར་བ་མ་ཡིན་ཏེ། རང་བཞིན་རྣམས་ཀྱང་ལྷ་མིན་ཕྱིར། སོལ་བ་བརྡར་བའི་དུང་བཞིན་ནོ། ཞེས་པའི་གྲུབ་མཐའ་འཛུགས་པར་མཐོང་ཟེར་འདི་བར་དུ་ཕྱིན་པ་རེད། ད་ཁ་ཅིག་དེ་ཡོངས་གྲགས་རེད། འདི་ཤེས་དགོས་ཡ་མ་རེད། དེ་ཁ་ཅིག་ཟེར་དུས། བསྐྱེད་རིམ་དང་རྫོགས་རིམ་རྣམ་པ་གཉིས་ལ། སྣང་བ་ལྷ་རུ་འཆར་བའི་དོན་ཟེར་དུས། དེ་ནས་སྒོ་ལྔའི་རྣམ་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཨ་ནི་ལྷ་ལ་མཐོང་གི་རེད། ལྷ་རེད། ལྷ་ལ་མཐོང་གི་རེད་ཟེར་བའི་དོན་དག་དེ་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། ད་བསྐྱེད་རིམ་དང་རྫོགས་རིམ་རྣམ་པ་གཉིས་ལ་སྣང་བ་ལྷ་རུ་འཆར་བའི་དོན་ཟེར་ན། མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་ཡིད་ཀྱི། མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་སྣའི་རྣམ་ཤེས་ལྕེའི་རྣམ། ལུས་ཀྱི་རྣམ་ཤེས་དེ་ཡུལ་དུ་གྱུར་པའི་གཟུགས་སྒྲ་དེ་ཚོ་ལྷ་རེད། ལྷ་རུ་འཆར་གྱི་རེད་ཞེས་པའི་དོན་དག་དེ། ཨ་ནི་ག་འདྲ་རེད་ཟེར་དུས། གཟུགས་སྒྲ་དྲི་རེག་བྱ། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཐ་སྙད་ཚད་མས་གྲུབ་ཚར་བ་ཡིན་ཙང་། ལྷ་དངོས་རྩ་ནས་མ་རེད་ཟེར་བ། ཡིན་ན་ཡང་གཞུང་ལས་སྣང་བ་ལྷ་རུ་སྣང་ཟེར་བའི་སྐད་ཆ་ཡོད་རེད། འདིའི་དོན་དག་དེ། དེ་ནི་ཡིད་ངོར་རྟེན་དང་བརྟེན་པ་ཡི་ལྷ་དང་ཡེ་ཤེས་བསྒོམ་པའི་ཚེ་སྟེ། རྣལ་འབྱོར་པའི་ཡིད་ཀྱི་ཡུལ་དུ། རྟེན་ཐམས་ཅད་གཞལ་ཡས་ཁང་། བརྟེན་པ་ཐམས་ཅད་ལྷ་དང་ཡེ་ཤེས་སུ་བསྒོམ་པའི་ཚེ། སྟོང་ཉིད་ཅིག་ཅར་མི་འཇུག་པས་ཏེ། ལྷ་དང་ཡེ་ཤེས་རེད་ཟེར་བའི་རྣམ་རྟོག་དང་། ལྷ་དང་ཡེ་ཤེས་མ་རེད་ཟེར་བའི་རྣམ་རྟོག་གཉིས་མཉམ་དུ་རྩ་ནས་ཡོང་ཐུབ་ཡ་མེད་པ་ཡིན་ཙང་། ཨ་ནི་ཡིད་ངོའི་སྣང་བ་སྟེ། རྣལ་འབྱོར་པའི་ཡིད་ཀྱི་ཡུལ་དུ། དེ་ནི་ལྷ་དང་ཡེ་ཤེས་དེར། ལྷ་དང་ཡེ་ཤེས་དེར་འཆར་བའི་དོན་དག་རེད་མ་གཏོགས་པའི། ཨ་ནི་སྣང་བ་ལྷ་རེད་ཟེར་བ་དེ་ཕྱི་རོལ་སྣང་བ་ཀུན་ཏེ། སྒོ་ལྔའི་རྣམ་ཤེས་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ། དེ་ནི་ལྷ་རུ་འཆར་བ་མ་ཡིན། ལྷ་ལ་མཐོང་བ་མ་རེད་ཟེར་བ་རེད། ལྷ་མ་རེད་ལ་ལྷ་རུ་མཐོང་བ་ཡང་མ་རེད་ཟེར་བ་རེད། ལོག་ཤེས། དེ་ནི་གལ་སྲིད་མཐོང་ན་ལོག་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ལོག་ཤེས་ཉིད་དུ་ཐལ་ཕྱིར་དང་སྟེ། དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལྷ་རྩ་ནས་མ་ཡིན་པ་ལ་ལྷ་རུ་མཐོང་བ་ཡིན་ན། མཐོང་མཁན་གྱི་སེམས་དེ་ལོག་པའི་སེམས་ཆགས་འགྲོ་གི་རེད་ཟེར་བ་རེད། ཕྱི་རོལ་སྣང་བ་ལྷར་བསྒོམས་པས། མ་གཞི་ནས་ཕྱི་རོལ་སྣང་བ་དེ་ གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལྷ་རྩ་ནས་མ་ཡིན་པ་ལ་ལྷར་བསྒོམས་པས་ཏེ། ལྷ་ལ་ག་ཚོད་བསྒོམས་པ་ཡིན་ན་ཡང་ལྷ་རུ་འགྱུར་བ་མ་ཡིན་ཟེར། ཁོ་ཚོ་ལྷ་ཆགས་ཀྱི་ཡང་མ་རེད་ལ་ལྷ་རུ་མཐོང་གི་ཡང་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རང་བཞིན་རྣམ་དག་ལྷ་མིན་ཕྱིར་ཏེ། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་དང་པོ་ནས་ལྷ་རྩ་ནས་མ་རེད་ཟེར་བ་རེད། དཔེར་ན་སོལ་བ་བརྡར་བའི་དུང་བཞིན་ནོ་སྟེ། སོལ་བ་དེ་དང་པོ་ནས་དུང་རྩ་ནས་མ་ཡིན་དུས་ག་ཚོད་བརྡར་ན་ཡང་དུང་ཆགས་འགྲོ་གི་མ་རེད་ཟེར་བ་རེད། ཨ་ནི་ཞེས་པའི་སྒོ་ནས་གྲུབ་མཐའ་འཛུགས་པ་མཐོང་ཟེར་དུས་དེ་ནས་སྣང་བ་ལྷ་མ་ཡིན་ཞེས་པའི་དེ་ནས་གྲུབ་མཐའ་དེ་གྲུབ་མཐའི་རྣམ་གཞག་བྱས་པ་བོད་ལ་དེ་ནས་ཀུན་མཁྱེན་ཆེན་པོ་ཁོང་གིས་གཟིགས་སོང་ཟེར་བ་རེད། ད་འདིའི་དོན་དག་འདི་ཡང་བསྐྱར་འདི་འདོད་པ་རེད། ད་མཁས་པ་ཁ་ཅིག་བོད་ཀྱི་མཁས་པ་ཁ་ཅིག་གིས་ཟེར་ན། བསྐྱེད་རིམ་དང་རྫོགས་རིམ་རྣམ་པ་གཉིས་ལ། དེ་ནས་སྣང་བ་ལྷ་རུ་འཆར་ཟེར་བའི་སྐད་ཆ་ཅིག་བྱུང་བ་རེད། ད་དེ་སྣང་བ་ལྷ་རུ་འཆར་ཟེར་བའི་དོན་དག་དེ་ག་རེ་རེད་ཟེར་ན། སྣང་བ་ལྷ་རུ་འཆར་ཟེར་དུས་སྣང་བ་དེ་འདི་རེད། སྒོ་ལྔའི་རྣམ་ཤེས་ཡུལ་དུ་གྱུར་པའི་གཟུགས་སྒྲ་ལ་སོགས་པ་དེ་ཚོ་ལྷ་རེད། ལྷ་རུ་མཐོང་ཟེར་བའི་དོན་དག་རེད། བྱས་ཙང་། བསྐྱེད་རིམ་དང་རྫོགས་རིམ་རྣམ་པ་གཉིས་ལ་ནམ་རྒྱུན་མཚམས་མཚམས་ལ་དཔེ་ཆའི་ནང་དུ། དེ་ནས་སྣང་བ་ལྷ་རུ་བྱེད་པའི་དོན་ཏེ། སྣང་བ་ཐམས་ཅད་ལྷ་རེད། སྣང་བ་ཐམས་ཅད་བསྒོམས་ན་ལྷ་རུ་མཐོང་གི་རེད་ཟེར་བའི་དོན་དག་དེ། དེ་ནས་སྒོ་ལྔའི་རྣམ་ཤེས་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཐ་སྙད་ཚད་མས་གྲུབ་ཚར་བ་ཡིན་ཙང་། དེ་ནི་དེ་ཚོ་ལྷ་རྩ་ནས་ལྷ་ངོ་མ་རྩ་ནས་མ་རེད་ཟེར་བ། ཡིན་ན་ཡང་གཞུང་ལས་སྣང་བ་ལྷ་རུ་སྣང་ཟེར་བའི་སྐད་ཆ་དེ་ག་རེ་རེད་ཟེར་ན། ཡིད་ངོར་རྟེན་དང་བརྟེན་པ་ཡི་ལྷ་དང་ཡེ་ཤེས་བསྒོམས་པའི་ཚེ་སྟེ། རྣམ་ཤེས་རྣལ་འབྱོར་པ་ཡི་ཡིད་ཀྱི་རྣམ་ཤེས་ཀྱི་ཡུལ་དུ་རྟེན། དེ་ནས་གཞལ་ཡས་ཁང་ལྟ་བུ། བརྟེན་པ་ལྷ་དང་ཡེ་ཤེས་སུ་བསྒོམས་པའི་གནས་སྐབས་སུ། དེ་ནས་སྟོང་ཉིད་ཅིག་ཅར་མི་འཇུག་པས་ཏེ། ལྷ་དང་ཡེ་ཤེས་རེད་ཟེར་བའི་རྣམ་རྟོག་དང་། ལྷ་དང་ཡེ་ཤེས་མ་རེད་ཟེར་བའི་རྣམ་རྟོག་གཉིས་མཉམ་དུ་གང་ཟག་གཅིག་གི་སེམས་ལ་འཁོར་ཡ་མེད་པ་ཡིན་དུས་ད་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། དེ་རྣལ་འབྱོར་པས་དེ་བསྒོམས་བསྡད་དུས་ཡིད་ཀྱི་སྣང་བ་ཡིད་ངོའི་སྣང་བ་དེ་རྣལ་འབྱོར་པའི་ཡིད་རྣམ་ཤེས་ཀྱི་ཡུལ་དུ་ཨ་ནི་ད་སྣང་བ་ཐམས་ཅད་ལྷ་དང་ཡེ་ཤེས་དེར་འཆར་བའི་དོན་དག་རེད་མ་གཏོགས་པའི། ཕྱི་རོལ་སྣང་བ་ཀུན་ཏེ་མིག་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། རྣ་བའི་རྣམ་ཤེས་ཡུལ་དུ་གྱུར་པའི་སྒྲ། སྣའི་རྣམ་ཡུལ་དྲི། ལྕེའི་རྣམ་ཡུལ་དུ་གྱུར་པའི་རོ། ལུས་ཀྱི་རྣམ་ཡུལ་རེག་བྱ། དེ་ཚོ་དེ་ནས་ལྷ་རུ་འཆར་བ་མ་རེད། དེ་ཚོ་ལྷ་ཡང་མ་རེད་ལ་བསྒོམས་ན་ལྷ་ལ་མཐོང་གི་ཡང་མ་རེད་ཟེར་བ་རེད། ད་རྒྱུ་མཚན་བཤད་པ་འདི་ནི་ལོག་ཤེས་ཉིད་དུ་ཐལ་བའི་ཕྱིར་དང་། གལ་སྲིད་ཕྱི་རོལ་གྱི་སྣང་བ་དེ་ཚོ་ལྷ་རྩ་ནས་མ་ཡིན་པར་ལྷ་རུ་མཐོང་བ་ཡིན་ན། མཐོང་མཁན་གྱི་གང་ཟག་གི་སེམས་དེ་ལོག་པའི་སེམས་ཆགས་འགྲོ་གི་རེད་ཟེར་བ་གཅིག་བྱས། ཨ་ནི་ཕྱི་རོལ་གཟུགས་སྒྲ་ལ་ཕྱི་རོལ་སྣང་བ་འདི་ཀུན་ངོ་མ་ལྷ་རྩ་ནས་མ་ཡིན་པ་ལ་ལྷར་བསྒོམས་བསྡད་པ་ཡིན་ན་ག་ཚོད་ཡུན་རིང་པོ་བསྒོམས་པ་ཡིན་ན་ཡང་ལྷ་རུ་འགྱུར་བ་མ་ཡིན། ཕྱི་རོལ་གྱི་གཟུགས་སྒྲ་སོགས་ལྷ་ཆགས་ཀྱི་ཡང་མ་རེད་ལ་ལྷ་ལ་མཐོང་གི་ཡང་མ་རེད་ཟེར་བ་རེད། ད་རྒྱུ་མཚན་གལ་ཤོས་འདི་རེད། རང་བཞིན་རྣམ་དག་ལྷ་མིན་ཕྱིར་ཏེ། ཁོ་ཚོ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་དང་པོ་ནས་ལྷ་རྩ་ནས་མ་རེད་ཟེར་བ་རེད། དཔེར་ན། སོལ་བ་བརྡར་བའི་དུང་བཞིན་ནི། དཔེར་ན་སོལ་བ་དེ་དང་པོ་ནས་དུང་མ་ཡིན་དུས། ཨ་ནི་ག་ཚོད་བརྡར་བ་ཡིན་ན་ཡང་དུང་ཆགས་ཀྱི་མ་རེད་ཟེར་བ་རེད། ཞེས་པའི་སྒོ་ནས་གྲུབ་མཐའ་འཛུགས་པ་མཐོང་སྟེ་ཁོ་རང་ཚོ་གི་ལུགས་ལ་སྣང་བ་ལྷ་མ་ཡིན་ཟེར་བའི་དེ་ནི་རྣམ་གཞག་ཅིག་བྱེད་པ་ཀུན་མཁྱེན་ཁོང་གིས་མཐོང་སོང་ཟེར་བ་རེད། འོ་འདི་བར་དུ་ཨ་ནི་ཕྱོགས་སྔ་མ་བརྗོད་པ་རེད། ད་གཉིས་པ་དེ་དགག་པ་རེད་བ། གཉིས་པ་དེ་དགག་པ་ལ་ས་བཅད་གཉིས་ཡོད་རེད། དགག་དགོས་པའི་དགག་པར་དམ་བཅའ་བ། དགག་དགོས་ཀྱི་འདུག་བྱས་ཙང་ངས་བཀག་གི་ཡིན་ཟེར་དམ་བཅའ་བཞག་གི་ཡིན་ཟེར་བའི་ས་བཅད་དང་པོ་དེ་རེད། དགག་དགོས་པའི་དགག་པར་དམ་བཅའ་བ། འདི་ངེས་པར་དུ་བཀག་དགོས་ཀྱི་ཡིན་ཙང་ངས་བཀག་གི་ཡིན་ཟེར་དམ་བཅའ་བཞག་གི་ཡིན་ཟེར་བའི་ས་བཅད་དང་པོ། ཨ་ནི་ས་བཅད་གཉིས་པ་འགོག་བྱེད་ཀྱི་ལུང་རིགས་བཤད་ཟེར། འགོག་བྱེད་ཀྱི་ལུང་དང་རིགས་པ་དེ་ཚོ་བཤད་པ་རེད། བཤད་པ་གཉིས་ཡོད་པའི་ནང་ནས་ད་དང་པོ་ནི་དགག་དགོས་པའི་དགག་པར་དམ་བཅའ་བ་ཟེར་དེ་རེད། འདི་ནི་རྣལ་འབྱོར་བླ་མེད་ཀྱི། གནད་གཅོད་པ་ཡི་བདུད་ཀྱི་ཚིག། ཡིན་ཕྱིར་ལུང་དང་རིགས་པ་དང་། ཁས་བླངས་འགལ་བས་དགག་པར་བྱ་ཟེར་བ། ད་འདི་དུས་འདི་ནི་ཟེར་ཏེ། སྣང་བ་ཐམས་ཅད་ལྷར་མི་བསྒོམ། གཟུགས་སྒྲ་ལ་སོགས་པ་དང་ལྷར་ག་ཚོད་ཡུན་རིང་པོ་རིང་བསྒོམས་ན་ཡང་ལྷར་ གྱུར་གྱི་ཡང་མ་རེད་ལ། ལྷར་འཆར་ལྷར་མཐོང་གི་ཡང་མ་རེད་ཞེས་པའི་ཨ་ནི་གྲུབ་མཐའ་འདི་ནི་ཟེར་བ་རེད། གྲུབ་མཐའ་འདི་ནི། རྣལ་འབྱོར་བླ་མེད་ཀྱི་གནད་གཅོད་པ་ཡི་བདུད་རྩི་ཡིན་པའི་ཕྱིར་ཏེ། དེ་ནི་རྣལ་འབྱོར་བླ་མེད་ཀྱི་ཉམས་ལེན་སྲོག་དང་འདྲ་བའི་སྙིང་པོ་རྣམས། དེ་མ་ཡིན་པ་ཞིག་ཏུ་ཨ་ནི་ལྷས་བརྒྱབ་ནས་གཅོད་པའི་བདུད་ཀྱི་ཚིག་དང་འདྲ་བ་ཡིན་པའི་ཕྱིར་ན། ཨ་ནི་ཁོ་བོ་ཅག་གིས་དེ་འདྲའི་གྲུབ་མཐའ་དེ་ལུང་དང་། དེ་འདྲའི་གྲུབ་མཐའ་དེ་ལུང་དང་ཡང་འགལ། རིགས་པ་དང་ཡང་འགལ། ཁས་བླངས་དང་འགལ་བ་ཡིན་དུས་ཨ་ནི་དགག་པར་བྱ། བཀག་གི་ཡིན་ཟེར་བ་རེད། ད་འདི་ནི་ཡང་བསྐྱར་ཞུས་ན་འདི་ནི་རྣལ་འབྱོར་ལ་འདི་ནི་ཟེར་ད་ལྟ་དེ་རེད། སྣང་བ་ཐམས་ཅད་ལྷ་མ་ཡིན། སྣང་བ་ཐམས་ཅད་ལྷར་བསྒོམས་པ་ཡིན་ན་ལྷར་ཡུན་རིང་པོ་ག་ཚོད་རིང་བསྒོམས་ན་ཡང་སྣང་བ་ལྷར་ཆགས་ཀྱི་ཡང་མ་རེད་ལ། སྣང་བ་ལྷ་ལ་མཐོང་གི་མ་རེད་ཟེར་བའི་ཨ་ནི་ཁས་ལེན་འདི་འདི་ནི་ཟེར་དགོས་རེད། ཁས་ལེན་འདི་ཡག་པོ་རེད་མི་འདུག་ཟེར། ག་རེ་ཟེར་ན་རྣལ་འབྱོར་བླ་མེད་ཀྱི་གནད་གཅོད་པ་ཡི་བདུད་རྩི་སྟེ། རྣལ་འབྱོར་བླ་མེད་ཀྱི་ཉམས་ལེན་སྲོག་དང་འདྲ་བའི་སྙིང་པོ་དེ་སྣང་བ་ལྷར་བསྒོམ་ཡས་དེ་རེད། འདི་དེ་མ་ཡིན་པ་ཞིག་ཏུ་བཅོས་ནས་ཨ་ནི་བཤད་པའི་བདུད་ཀྱི་ཚིག་དང་འདྲ་བ་ཡིན་དུས་ཨ་ནི། ཡིན་དུས། དེ་འདྲའི་ཁས་ལེན་དེ་ལུང་དང་ཡང་འགལ། རིགས་པ་དང་ཡང་འགལ། ཁས་བླངས་དང་ཡང་འགལ་བ་ཡིན་དུས་ངེས་པར་དུ་དགག་པར་བྱ་གི་ཡིན་ཟེར་བ་རེད། ད་འདི་ལ་རྟགས་ཆོས་འདི་གསུམ་འདྲ་ནས་ནི་འདི་ནི་ཟེར་མཁན་དེ་ཆོས་ཅན་རེད། དགག་པར་བྱ་ཟེར་མཁན་དེ་ཐལ་བ་རེད། ལུང་དང་རིགས་པས་ཁས་བླངས་འགལ་བའི་ཟེར་རྟགས་རེད། རྣལ་འབྱོར་བླ་མེད་ཀྱི་གནད་གཅོད་པ་ཡི་བདུད་ཀྱི་ཚིག་ཡིན་ཕྱིར་ཟེར་ན་རྟགས་གྲུབ་རེད། བྱས་ཙང་ད། འདི་ནི་ཟེར་ན་ཆོས་འདི་ནི་དེ་ཆོས་ཅན་ཡིན་དུས། དེ་ནས་ད་འདི་དེ་འདི་ནི་དེ། སྣང་བ་ཐམས་ཅད་ལྷ་མ་རེད། སྣང་བ་ཐམས་ཅད་ལྷ་རུ་དུས་ཚོད་ཡུན་རིང་པོ་ག་ཚོད་རིང་ལ་བསྒོམས་ན་ཡང་། ལྷར་རྩ་ནས་ཆགས་ཀྱི་མ་རེད་ལ་ལྷར་མཐོང་གི་མ་རེད་ཟེར་བའི་གྲུབ་མཐའ་འདི་ཆོས་ཅན་ཟེར་བ་རེད། ཨ་ནི་དགག་པར་བྱ་སྟེ། དེ་ནི། ནམ་ཡང་མི་འཐད་པ་ཡིན་པར་ཐལ། ནམ་ཡང་མི་འཐད་པ་ཡིན་པར་ཐལ་ཟེར་བ་ག་རེ་ཟེར་ན། ལུང་དང་རིགས་པ་དང་ཁས་བླངས་འགལ་བས་ཏེ། ཁྱོད་ལུང་དང་ཡང་འགལ། ཁྱོད་རིགས་པ་དང་ཡང་འགལ། ཁྱོད་ཁས་བླངས་དང་ཡང་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི། ད་རྟགས་གྲུབ་པ་རྟགས་གྲུབ་རེད། དེ་འདྲའི་གོང་དུ་བཤད་པའི་ཐལ་འགྱུར་གྱི་རྟགས་ཆོས་ཅན། ཁྱོད་གྲུབ་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན་རྣལ་འབྱོར་བླ་མེད་ཀྱི་གནད་གཅོད་བདུད་རྩི་ཡིན་པའི་ཕྱིར་ཏེ། རྣལ་འབྱོར་བླ་མེད་ཀྱི་ཉམས་ལེན་གྱི་ཉམས་ལེན་སྲོག་དང་འདྲ་བ་དེ་སྣང་བ་ཐམས་ཅད་ལྷར་བསྒོམ་པ་དེ་རེད། དེ་ལྟར་ལྷར་བསྒོམ་པའི་ཉམས་ལེན་སྙིང་པོ་དེ་ཡིན་བཞིན་དུ་དེ་མ་ཡིན་པ་ཞིག་ཏུ་བཅོས་བསྒྱུར་བཏང་པའི་ཨ་ནི་བདུད་ཚིག་དང་འདྲ་བ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་ས་བཅད་དང་པོ་དགག་དགོས་པའི་དགག་པར་དམ་བཅའ་བ་ཟེར་གི་རེད། ད་དེ་ནས་ས་བཅད་གཉིས་པ། གཉིས་པ་འགོག་བྱེད་ལུང་རིགས་བཤད་པ་ལ་རྩ་བའི་ས་བཅད་གསུམ་བྱུང་བ་གསུམ། དེ་ནས་ལུང་དང་འགལ་བ། རིགས་པ་དང་འགལ་བ། ཁས་བླངས་དང་འགལ་བ། གཞན་དུ་བཀག་ཟིན་པ་དང་གསུམ་ཟེར། གསུམ་ཡོད་པ་ན་དང་པོ་ལུང་དང་འགལ་བ་རེད། དེ་ནས་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་ན། རྒྱུད་དང་། མཚན་ལྡན་གྱི་བསྟན་བཅོས་དང་འགལ་གྱི་འདུག་ཟེར་བ་རེད། འོ་འདི་ཤེས་པ་ད་རྒྱུད་དང་འགལ་སྟངས་འདྲ་བ་དེ། དེའང་གསང་བ་འདུས་པ་ལས། མདོར་ན་ཕུང་པོ་ལྔ་རྣམས་ནི། སངས་རྒྱས་ལྔ་ནི་རབ་ཏུ་བསྒྲགས། རྡོ་རྗེ་སྐྱེ་མཆེད་འདི་དག་ཀྱང་། བྱང་ཆུབ་སེམས་དཔའི་དཀྱིལ་འཁོར་བཅུ། ས་ནི་སྤྱན་མར། ས་ནི་སྤྱན་ཞེས་བྱ་བར་གྲགས། ཆུ་ཡི་ཁམས་ནི་མཱ་མ་ཀི། གོས་དཀར་དཔལ་དང་སྒྲོལ་མ་ནི། མེ་དང་རླུང་དུ་རབ་ཏུ་གྲགས། ཞེས་གསུངས་དེ་དོན་སྤྱོད་བསྡུས་ལས། ཐ་མལ་དངོས་པོ་རིགས་རྣམས་བརྒྱར་ཕྱེ་ནས། དེ་དག་འདུས་པ་ཡི། དམ་པ་རིགས་བརྒྱར་བསྒོམ་པའི་ཚུལ། སྒོམ་ཚུལ་གསུངས། འདི་དང་ཁྱོད་ཀྱི་གྲུབ་མཐའ་འགལ། བར་དུ་ཚན་པ་གཅིག་རེད། ཨ་ནི། དེ་ཡང་ཟེར་དུས་སྣང་བ་ལྷ་མ་ཡིན་ཟེར་བ་དེ་ཡང་ཟེར་བ་རེད། སྣང་བ་ལྷ་མ་ཡིན་ཟེར་བ་དེ་ཡང་དེ་ནི་དེ་ཡང་རྒྱུད་དང་མཐུན་པའི་སྐད་ཆ་མ་རེད། སྣང་བ་ལྷ་མ་ཡིན་ཟེར་ན་རྒྱུད་ཀྱི་གསང་བ་འདུས་པའི་དེ་ནི་གཞུང་དང་འགལ་གྱི་འདུག་ཟེར། ག་འདྲ་རེད་ཟེར་ན་གསང་བ་འདུས་པའི་ནང་དུ་སྣང་བ་ཐམས་ཅད་ལྷ་ཡིན་གསུངས་འདུག་ཟེར། མདོར་བསྡུས་ན། སྦྱང་གཞི་གཟུགས་ལ་སོགས་ཕུང་པོ་ལྔ་རྣམས་ནི། དེ་ནས་སྦྱོང་བྱེད་སངས་རྒྱས་རྣམ་པར་སྣང་མཛད་ལ་སོགས་པ་སངས་རྒྱས་རིགས་ལྔ་ནི་རབ་ཏུ་གྲགས་པ་དེ་རྣམས་ཡིན་ཞེས་གསུངས་པ་དང་། དེ་བཞིན་དུ་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད་ལ་སོགས་པ་རྡོ་རྗེ་སྐྱེ་མཆེད་12་པོ་དག་ཀྱང་། ཨ་ནི་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་ལ་སོགས་པ་བྱང་ཆུབ་སེམས་དཔའི་ལྷ་ཡི་དཀྱིལ་འཁོར། དཀྱིལ་འཁོར་གྱི་མཆོག་ཏུ་གསུངས་པ་རེད། གསུངས་པ་དང་འགལ་གྱི་འདུག་ ཨ་ནི་ད་ག་ནང་བཞིན་འབྱུང་བ་བཞིའི་ནང་ནས་ས་ནི་ཡུམ་བཞིའི་ནང་ནས་གསང་སྙིང་སྤྱན་མ་ཞེས་བྱ་བར་བཤད་པ་ཡིན། འབྱུང་བ་བཞིའི་ནང་ནས་ཆུའི་ཁམས་ནི་ཡུམ་བཞིའི་ནས་ཨ་ནི་ཡུམ་མཱ་མ་ཀཱི་ཞེས་བྱ་བར་བཤད་པ་ཡིན། དེ་བཞིན་དུ་ཨ་ནི་ཡུམ་བཞིའི་ནང་དུ་ཡུམ་གོས་དཀར་མོ་དང་ཡུམ་སྒྲོལ་མ་ནི་རིམ་པ་བཞིན་དུ་མེའི་ཁམས་དང་ཨ་ནི་རླུང་གི་ཁམས་ཡིན་ཞེས་གསུངས་པ་དེ་དང་འགལ་གྱི་འདུག་ཟེར་བ་རེད། ཨ་ནི་གསང་འདུས་ཀྱི་ལུང་དེའི་དོན་རྒྱས་བཤད་དེ་སློབ་དཔོན་འཕགས་པ་ལྷས་བྱས་པ་རེད། བྱས་ཙང་ཞེས་གསུངས། ཨ་ནི་གསང་འདུས་ཀྱི་ལུང་དེའི་དོན་རྒྱས་བཤད་འདྲ་པོ་དེ་འཕགས་པ་ལྷ་གི་སྤྱོད་བསྡུས་ནང་ལ། འཕགས་པ་ལྷས་བརྩམས་པའི་སྤྱོད་བསྡུས་ནང་ལ་གསུངས་པ་རེད། ག་འདྲ་གསུངས་པ་རེད་ཟེར་དུས། ཐ་མལ་དངོས་པོ་རིགས་རྣམས་ཀྱི་སྦྱང་གཞི། ཐ་མལ་གྱི་དངོས་པོ་ཕུང་པོ་ཁམས་སྐྱེ་མཆེད་ཀྱི་རིགས་རྣམས་ནང་གསེས་རིགས་100ལ་ཕར་ཕྱེ་ནས། དེ་ནས་སྦྱང་གཞི་རིགས་100པོ་དེ་དག་གསང་བ་འདུས་པ་ཡི་དམ་པ་རིགས་བརྒྱད་རེད། གསང་བ་འདུས་པའི་དམ་པ་རིགས་བརྒྱད། གསང་བ་འདུས་པའི་དམ་པ་རིགས་བརྒྱད་ཟེར་ཡོད། དེ་རེད་ཅེས་པ་རེད། རིགས་ལྔ། སྤྱན་མ་ལ་སོགས་ཡུམ་བཞི། ས་སྙིང་པོ་ལ་བྱང་ཆུབ་སེམས་དཔའ་ལྔ། གཟུགས་རྡོ་རྗེ་མ་ལ་སོགས་པའི་རྡོ་རྗེ་མ་ལྔ། 19བྱས། དེ་རྣམས་རིགས་ལྔ་ལྔར་ཕྱེ་དུས་95བྱས། དེའི་དོན་ཡེ་ཤེས་ལྔ་བསྣན་པ་ལ་དམ་པ་རིགས་བརྒྱད་ཟེར་བ་རེད། ཨ་ནི་དམ་པ་རིགས་བརྒྱད་སྒོམ་ཚུལ་གསུངས་པ་འདི་དང་། ཨ་ནི་ཁྱོད་ཀྱི་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་བའི་གྲུབ་མཐའ་གཉིས་འགལ་བ་རེད་འདུག་ཟེར་བ་རེད། འོ་འདི་རེད། ད་ད་དུང་འདི་པོ་ར་རྟགས་རེད། དེ་ནས་ཆོས་ཅན་དང་ཐལ་བ་གཉིས་ཁ་བསྐང་རྒྱུ་རེད། རྟགས་ཆོས་དེ་ཚོ་བསྒྲིགས་ན་ནི། དེ་ནས་ད་ཆོས་ཅན་ད་གིན་ཞུས་པ་ནང་བཞིན་ཆོས་ཅན་དང་ཐལ་བ་གཉིས་ད་གིན་གཅིག་པ་གཅིག་ཡང་འདི་ལྷག་བཅས་རྟགས་རེད། ཆོས་ཅན་ག་རེ་ད་གིན་རང་འཇགས་རེད། སྣང་བ་ཐམས་ཅད་ལྷ་མ་ཡིན། ལྷར་དུས་ཚོད་ག་ཚོད་རིང་ལ་བསྒོམས་པ་ཡིན་ན་ཡང་ལྷར་འགྱུར་གྱི་མ་རེད། ལྷར་མཐོང་གི་མ་རེད་ཟེར་བའི་ཨ་ནི་གྲུབ་མཐའ་འདི་ཆོས་ཅན། ལུང་དང་འགལ་བ་ཡིན། ད་ལུང་དང་འགལ་བ་ཡིན་པར་ཐལ། དེ་ཡང་གསང་བ་འདུས་པ་ལས། མདོར་ན་ཕུང་པོ་ལྔ་རྣམས་ནི། སངས་རྒྱས་ལྔ་ནི་རབ་ཏུ་གྲགས། རྡོ་རྗེ་སྐྱེ་མཆེད་འདི་དག་ཀྱང་། བྱང་ཆུབ་སེམས་དཔའི་དཀྱིལ་འཁོར་གྱི། ས་ནི་སྤྱན་ཞེས་བྱ་བར་བཤད། ཆུའི་ཁམས་ནི་མཱ་མ་ཀཱི། གོས་དཀར་མོ་དང་སྒྲོལ་མ་ནི། མེ་དང་རླུང་ལ་རབ་ཏུ་གྲགས། ཞེས་གསུངས། དེ་དོན་སྤྱོད་བསྡུས་ལས། ཐ་མལ་དངོས་པོ་རིགས་རྣམས་བརྒྱར་ཕྱེ་ནས། དེ་དག་འདུས་པ་ཡི་དམ་པ་རིགས་བརྒྱད་སྒོམ་ཚུལ་གསུངས་པ་འདི་དང་། ཨ་ནི་བོད་ཀྱི་མཁས་པ་ཆེན་པོ་ཁྱོད་ཀྱི་གྲུབ་མཐའ་གཉིས་པོ་དང་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། འདིའི་བར་དུ་ཨ་ནི་ལུང་དང་འགལ་བ་གཅིག་བཤད་པ་རེད། མདོར་ན་སྣང་བ་ལྷ་མ་ཡིན་ན་དེ་ནི་གཟུགས་ཀྱི་ཕུང་པོ་ལྷ་ཡིན་གསུངས་པ་དེ་དང་འགལ་ཟེར་བ་རེད། སྣང་བ་ལྷ་མ་ཡིན་ན་དེ་ནི་མིག་ལ་མིག་གི་སྐྱེ་མཆེད་ལ་སོགས་དེ་ཚོ་བྱང་ཆུབ་སེམས་དཔའ་ས་སྙིང་པོར་ཡིན་གསུངས་པ་དེ་དང་འགལ་ཟེར་བ་རེད། སྣང་བ་ཐམས་ཅད་ལྷ་མ་ཡིན་ན། འབྱུང་བ་བཞིའི་ནང་ས་སངས་རྒྱས་སྤྱན་མ་ལ་སོགས་པ་ཡིན་པར་གསུངས་པ་དང་འགལ་ཟེར་བ་རེད། ཨ་ནི་སྣང་བ་ཐམས་ཅད་ལྷ་མ་ཡིན་ན་སྤྱོད་བསྡུས་ནང་དུ་ཐ་མལ་གྱི་དངོས་པོ་ཕུང་ཁམས་སྐྱེ་མཆེད་དེ་ཚོར་རིགས་བརྒྱར་ཕྱེ་ནས་དེ་ནི་གསང་བ་འདུས་པའི་དམ་པ་རིགས་བརྒྱད་ཡིན་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། དེ་གསང་འདུས་དང་འགལ་ཚུལ་བཤད་པ་རེད། ད་དེ་ནས་ཀྱེ་རྡོར་རྩ་རྒྱུད་དང་འགལ་ཚུལ་བཤད་དགོས་རེད། དེ་བཞིན་ཀྱེ་རྡོར་རྩ་རྒྱུད་ལས། ཕུང་པོ་ལྔ་དང་ཉོན་མོངས་ལྔ། ཁམས་ལྔ་བཞི་དང་སྐྱེ་མཆེད་དྲུག། བདག་མེད་ལྷག་མེད་15ཉིད། ལྷར་བསྒོམ་པར་གསུངས་པ་འདི། ཁྱོད་ཀྱི་གྲུབ་མཐའི་གཉེན་པོ་ཡིན་ཟེར་བ་རེད། གསང་བ་འདུས་པའི་ནང་དུ་སྣང་བ་ཐམས་ཅད་ལྷར་ཡིན་གསུངས་པ་དེ་བཞིན་དུ་ཀྱེ་རྡོར་རྩ་རྒྱུད་བརྟག་གཉིས་ལས་ཀྱང་གསུངས་པ་རེད་ཟེར། ག་འདྲ་རེད་ཟེར་དུས། གཟུགས་ལ་སོགས་པའི་ཕུང་པོ་ལྔ། མ་རིག་པ་ལ་སོགས་པའི་ཉོན་མོངས་ལྔ། དེ་ནས་ཁམས་ལྔ་བཞི་ཟེར་དུས་དེ་ནས་ས་ཡི་ཁམས་ལ་སོགས་པའི་ཁམས་ལྔ། མེ་དང་ཆུ་ལ་སོགས་པའི་འབྱུང་བ་བཞི། དེ་ནས་གཟུགས་ཀྱི་སྐྱེ་མཆེད་ལ་སོགས་པའི་སྐྱེ་མཆེད་དྲུག། འདི་ཚོ་ཐམས་ཅད་བདག་མེད་ལྷ་མོ་15ཡི་ལྷར་བསྒོམ་པར་གསུངས་པ་སྟེ། བདག་མེད་ལྷ་མོ་15གི་རང་བཞིན་རེད། དེ་བདག་མེད་ལྷ་མོ་15གི་ངོ་བོ་རེད་གསུངས་པ་འདི་དང་། ཁྱོད་ཀྱི་གྲུབ་མཐའ། དེ་ནས་ཁྱོད་ཀྱི་གྲུབ་མཐའི་གཉེན་པོ་སྟེ་ཁྱོད་ཀྱི་གྲུབ་མཐའ། དེ་ནས་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་བ་དེ་གི་འགོག་བྱེད་ཀྱི་གཉེན་པོ་རེད་ཟེར་བ་རེད། འོ་འདི་རེད། ད་འདི་ལ་རྟགས་ཆོས་དོན་གསུམ་སྒྲིག་བཤད་པ་ཡིན་ན། ཆོས་ཅན་དང་ཐལ་བ་རང་འཇགས་འདི་ཐམས་ཅད་རྟགས་རེད། ཆོས་ཅན་ག་རེ། སྣང་བ་ཐམས་ཅད་ལྷ་མ་ཡིན། ལྷར་ག་ཚོད་བསྒོམས་ནས་ལྷར་འཆར་གྱི་མ་རེད་ཟེར་བའི་ཁྱོད་ཀྱི་གྲུབ་མཐའ་དེ་ཆོས་ཅན། ལུང་དང་རྒྱུད་ཀྱི་ལུང་དང་འགལ་བ་ཡིན་པར་ཐལ། དེ་ན་ནི་རྩ་རྒྱུད་བརྟག་གཉིས་ལུང་དང་འགལ་བ་ཡིན་པར་ཐལ། རྩ་རྒྱུད་བརྟག་གཉིས་ལས། གཟུགས་ལ་སོགས་པ་ཕུང་པོ་ལྔ། མ་རིག་པ་ལ་ཉོན་མོངས་ལྔ། དེ་ནས་ཁམས་ལྔ་བཞི་དང་། ས་ཡི་ཁམས་ལ་སོགས་པའི་ཁམས་ལྔ། ས་དང་མེ་ལ་སོགས་པའི་འབྱུང་བ་བཞི། གཟུགས་ཀྱི་སྐྱེ་མཆེད་ལ་སྐྱེ་མཆེད་དྲུག་པོ་རྣམས་ནི་ཐམས་ཅད། བདག་མེད་ལྷ་མོ་15་ཡི་ལྷ་རུ་བསྒོམ་པར་གསུངས་པ་སྟེ། བདག་མེད་ལྷ་མོ་15་ཡིན་ཞེས་གསུངས་པ་དང་། ཁྱེད་ཀྱི་གྲུབ་མཐའི་གཉེན་པོ་ཡིན་ཏེ་ཁྱེད་ཀྱི་གྲུབ་མཐའ་གཉིས་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གི་ཀྱེ་རྡོར་དང་འགལ་བ་ཞེས་པ་རེད། ད་དེ་ནི་བདེ་མཆོག་དང་འགལ་བ་ཞེས་པ་རེད། དེ་བཞིན་བདེ་མཆོག་བཤད་རྒྱུད་ལས། ཕུང་པོ་སྐྱེ་མཆེད་ཁམས་17་རྣམ་སྣང་ལ་སོགས་སངས་རྒྱས་སུ་བསྒོམ་པར་གསུངས་ཤིང་། དེ་ཚན་པ་གཅིག་དེ་རེད། བདེ་མཆོག་ཚན་པ་གཉིས་ཡོང་གི་འདུག་ལུང་། དེ་ནས་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་ན། ཀྱེ་རྡོར་རྩ་རྒྱུད་བརྟག་གཉིས་དང་འགལ་བ་བཤད་ཟིན་པ་དེ་བཞིན་དུ། ཨ་ནི་བདེ་མཆོག་བཤད་རྒྱུད་ལས་ཀྱང་སྣང་བ་ལྷ་ཡིན་པར་གསུངས་འདུག་ཟེར་བ་རེད། ག་འདྲ་གསུངས་འདུག་ཟེར་ན། གཟུགས་སོགས་ཕུང་པོ་ལྔ། གཟུགས་སོགས་ཕུང་པོ། མིག་སོགས་སྐྱེ་མཆེད་12། དེ་ནི་ཁམས་17་རྣམས། སངས་རྒྱས་རྣམ་སྣང་ལ་སོགས་སངས་རྒྱས་སུ་བསྒོམ་པར་གསུངས་པ་ཡིན་དུས། བསྒོམ་པར་གསུངས་པ་འདི་སྣང་བ་ལྷ་ཡིན་པའི་དོན་དག་རེད་མ་གཏོགས་གཞན། གཟུགས་སོགས་སངས་རྒྱས་སུ་བསྒོམ་གསུང་གི་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་ཀྱི་སྣང་བ་ལྷ་མ་ཡིན་ཟེར་འདིའི་གྲུབ་མཐའ་དང་འགལ་གྱི་འདུག་ཟེར་བ་རེད། འདི་ལ་ཡང་རྟགས་ཆོས་དོན་གཞུང་འདི་ཐམས་ཅད་རྟགས་རེད། དེ་ནས་ཆོས་ཅན་དང་ཐལ་བ་ཁ་གི་རང་འཇགས་རེད། སྣང་བ་ཐམས་ཅད་ལྷ་མ་ཡིན་ཞིང་། སྣང་བ་ཐམས་ཅད་ལྷར་བསྒོམས་ན་ཡང་ལྷར་ག་ཚོད་བསྒོམས་ན་ལྷར་མི་འཆར་ལྷར་མི་མཐོང་བ་དང་མི་འགྱུར་བར་འདོད་པའི་གྲུབ་མཐའ་ཆོས་ཅན། དེ་ནས་བདེ་མཆོག་བཤད་རྒྱུད་ཀྱི་ལུང་དང་འགལ་བ་ཡིན་པར་ཐལ། ཨེ་ནི་བདེ་མཆོག་བཤད་རྒྱུད་ལས། གཟུགས་སོགས་ཕུང་པོ་ལྔ། མིག་སོགས་སྐྱེ་མཆེད་12། ཁམས་17་རྣམས། རྣམ་སྣང་ལ་སོགས་སངས་རྒྱས་སུ་བསྒོམ་པར་དངོས་སུ་གསུངས་པ་དང་ཁྱེད་ཀྱི་གྲུབ་མཐའ་འགལ་བའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། དེ་ནས་བདེ་མཆོག་གི་ལུང་གཞན་དག་ཅིག་ལ། དེ་བཞིན་དུ་སོ་སེན་སོགས་ལུས་ཀྱི་ཁམས་ནི་24། དཔའ་བོ་24ར་བསྒོམ་པར་གསུངས་དང་། གསུངས་དང་བར་དུ་རེད། དེ་ནས་སོ་དང་སེན་མོ་ལ་སོགས་ལུས་ཀྱི་ཁམས་ཟེར་ལུས་ཀྱི་ཆ་ཤས་རེད། སོ་དང་སེན་མོ་ལ་སོགས་ལུས་ཀྱི་ཁམས་དེ་ལུས་ཀྱི་ཆ་ཤས་24་དེ་ཚོ་རྡོ་རྗེ་སེམས་དཔའ་ལ་སོགས་དཔའ་བོ་24ར་ཨ་ནི་བསྒོམ་དགོས་རེད་ཟེར་བདེ་མཆོག་བཤད་རྒྱུད་ལས་གསུངས་པ་དང་། ཁྱེད་རང་གི་སྣང་བ་ཐམས་ཅད་ལྷ་མ་རེད་ཟེར་བ་ཉིད་དེ་འགལ་གྱི་རེད་ཟེར་བའི་དོན་དག་རེད། འདི་ལ་ཡང་ཐལ་འགྱུར་རང་འཇགས་རེད། ཆོས་ཅན་ཁ་བསྐང་ཐལ་བ་ཁ་བསྐང་རྟགས་འདི་རང་རེད། ཨ་ནི་ཆོས་ཅན་ག་རེ་སྣང་བ་ཐམས་ཅད་ལྷ་མ་ཡིན། ལྷར་ག་ཚོད་བསྒོམས་ན་ཡང་ལྷར་མི་འགྱུར། ལྷར་མི་མཐོང་ཟེར་བའི་གྲུབ་མཐའ་ཆོས་ཅན། བདེ་མཆོག་བཤད་རྒྱུད་ཀྱི་ལུང་དང་འགལ་བ་ཡིན་པར་ཐལ། བདེ་མཆོག་བཤད་རྒྱུད་ནང་དུ་སོ་དང་སེན་མོ་ལ་སོགས་ལུས་ཀྱི་ཁམས་དེ་ལུས་ཀྱི་ཆ་ཤས་24། ཨ་ནི་རྡོ་རྗེ་སེམས་དཔའ་ལ་དཔའ་བོ་24ར་བསྒོམ་དགོས་པར་བདེ་མཆོག་བཤད་རྒྱུད་ལས་གསུངས་པ་དང་། ཁྱེད་ཀྱི་གྲུབ་མཐའ་གཉིས་དངོས་སུ་འགལ་བའི་ཕྱིར་ཟེར་བ་རེད། དེ་ནས་རྒྱ་གར་གྱི་གྲུབ་མཐའ་དང་བོད་ཀྱི་གྲུབ་ཐོབ་ཐམས་ཅད་དང་འགལ་གྱི་འདུག་ཟེར་བ་རེད། དེ་ནས་ཕ་ཡུལ་གྲུབ་ཐོབ་གསུང་རྣམས་དང་། ཕ་ཡུལ་གྲུབ་ཐོབ་གསུང་རྣམས་དང་བོད་ཡུལ་སྔོན་གྱི་སྔགས་འཆང་གི་མན་ངག་ཐམས་ཅད་ཁྱོད་ཀྱིས་ནི་གྲུབ་མཐའ་འདིའི་གཉེན་པོ་ཡིན་ཟེར། ཕ་ཡུལ་གྲུབ་ཐོབ་གསུང་རྣམས་ལ་གསུང་དེ་ས་དེ་ཐལ་བ་རེད། ཕ་ཡུལ་གྱི་གྲུབ་ཐོབ་རྣམས་ཀྱིས་གསུངས་ཡོད་རེད་བ། དེ་ནི་ཕ་ཡུལ་གྱི་དཔེར་ན་གྲུབ་ཆེན་བི་རུ་པ་ལ་སོགས་ཕ་ཡུལ་གྱི་གྲུབ་ཐོབ་རྣམས་ཀྱི་གསུང་རབ་རྣམས་དང་། བོད་ཀྱི་སྔོན་གྱི་སྔགས་འཆང་གྲུབ་ཐོབ་ཆེན་པོ་བླ་མ་ས་སྐྱ་པ་དང་གྲུབ་ཆེན་ལྷོ་བྲག་མར་པ་ལ་སོགས་མན་ངག་ཐམས་ཅད་ནི། དེ་ནས་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་བའི་ཆོས་སྔགས་སྨྲ་བ་ཁྱོད་ཀྱིས་ནི་གྲུབ་མཐའི་གཉེན་པོ་ཡིན་ཟེར་ན་ཁྱོད་ཀྱི་གྲུབ་མཐའ་དང་འགལ་བ་ཡིན་ཟེར་བ་རེད། འོ་འདི་ཤེས་པ་ར། ད་འདི་ལ་ཡང་རྟགས་ཆོས་དོན་གསུམ་བསྒྲིགས་པ་ཡིན་ན་ནི། དེ་ནས་འདི་ཐམས་ཅད་རྟགས་རེད། ཆོས་ཅན་དང་ཐལ་བ་ཁ་བསྐང་། དེ་ནས་སྣང་བ་ཐམས་ཅད་ལྷ་མ་ཡིན། ལྷར་ག་ཚོད་བསྒོམས་ན་ཡང་ལྷར་གྱུར་གྱི་མ་རེད་ཟེར་བའི་གྲུབ་མཐའ་ཆོས་ཅན་ནི། ཨ་ནི་གྲུབ་ཐོབ་རྣམས་ཀྱི་གསུང་དང་འགལ་བ་ཡིན་པར་ཐལ། ཕ་ཡུལ་དང་བོད་ཀྱི་གྲུབ་ཐོབ་ཀྱི་མཁས་པ་གྲུབ་ཐོབ་ཀྱི་གསུང་དང་འགལ་བ་ཡིན་པར་ཐལ། ག་རེ་ཟེར་ན། ཕ་ཡུལ་གྱི་གྲུབ་ཐོབ་གསུང་རྣམས་ཏེ། ཕ་ཡུལ་གྱི་གྲུབ་ཐོབ་ནས་བརྩམས་པའི་གཞུང་ཐམས་ཅད་དང་། བོད་ཀྱི་ཡུལ་དུ་སྔོན་གྱི་དུས་སུ་བྱོན་པའི་སྔགས་འཆང་དེ་གྲུབ་ཐོབ་ས་སྐྱ་པ་དང་ལྷོ་བྲག་མར་པ་ལ་སོགས་མན་ངག་ཐམས་ཅད་ཀྱི་ནང་དུ་ཨ་ནི་སྣང་བ་ལྷ་ཡིན་གསུངས་ཡོད་རེད། ད་དེ་གཞན་དག་བོད་ཀྱི་ཆོས་ལུགས་གཞན་དག་དེ་གསུང་གི་མ་རེད་དེ། བཀའ་བརྒྱུད་དང་ས་སྐྱ་གཉིས་དེ་ཁ་གཅིག་གྲགས་རེད། རྒྱ་གར་གྱི་མཁས་པ་གྲུབ་ཐོབ་དེ་ཚོ་ཁ་གཅིག་གྲགས་རེད། སྣང་བ་ལྷ་ཡིན་ཟེར་ཏེ། བྱས་ཙང་ཕ་ཡུལ་གྲུབ་ཐོབ་གསུང་རྣམས་དང་སྟེ། ཕ་ཡུལ་དུ་བྱོན་པའི་གྲུབ་ཆེན་བི་རུ་པ་ལ་སོགས་གྲུབ་ཐོབ་ཐམས་ཅད་ཀྱི་གསུང་རབ་དང་། བོད་ཡུལ་སྔོན་གྱི་སྔགས་འཆང་དང་བོད་ཀྱི་ཡུལ་དུ་བྱོན་པའི་སྔོན་གྱི་སྔགས་འཆང་གྲུབ་ཐོབ་ཆེན་པོ་བླ་མ་ས་སྐྱ་པ་དང་ ལྷོ་བྲག་མར་པ་རྣམས་ཀྱི་མན་ངག་ཐམས་ཅད་ཀྱི་ནང་དུ་སྣང་བ་ཐམས་ཅད་ལྷ་ཡིན་ཟེར་ནས་གསུངས་ཡོད་རེད། དེ་འདྲ་དེ་ཁྱོད་ཀྱི་གྲུབ་མཐའ་འདིའི་གཉེན་པོ་ཡིན་ཟེར། དེ་འདྲ་ཐམས་ཅད་སྣང་བ་ལྷ་མ་ཡིན་ཟེར་བ་ཁྱོད་ཀྱི་གྲུབ་མཐའ་འདི་འགོག་བྱེད་ཀྱི་ལུང་མཚན་ལྡན་ཡིན་པའི་ཕྱིར་ཟེར་བ་རེད། ད་ཐ་མའི་མཇུག་སྡོམ་དེ་རེད། ལུང་དང་འགལ་བ་དེའི་མཇུག་སྡོམ་དེ། དེས་ན་སྤང་བྱ་དེ་དོར་བྱ། ཟེར་དུས་དེས་ན་རྟགས་སྤང་བྱ་ཟེར་ན། དེ་ནས་ཐལ་བ། སྤང་བྱ་ཟེར་ན་ཆོས་ཅན། དོར་བྱ་ཟེར་ན་ཐལ་བ་རེད། ཨ་ནི། དེས་ན་སྤང་བྱ་ད་དེ་ལུང་དང་འགལ་བ་བཏུས་པའི་ལྷག་མ་དེ་ག་རེ་བྱེད་དགོས། འདི་བྱེད་དགོས་རེད། སྤང་བྱ། སྤང་བྱ་ཆོས་ཅན། དོར་བྱ་ཐལ་བ། དེས་ན་རྟགས་རེད། དེ་ནས་སྤང་བྱ་དེ་སྟེ། མདོར་ན་དེ་ནས་སྣང་བ་ཐམས་ཅད་ལྷ་མ་ཡིན། ལྷར་ག་ཚོད་དགོས་ན་ལྷར་གྱུར་དགོས་མ་རེད་ཟེར་བའི་ཁྱོད་ཀྱི་གྲུབ་མཐའ་འདི་ཆོས་ཅན། དོར་བྱ་སྟེ་མཐའ་གཅིག་ཏུ་དེ་ནས་དོར་བར་བྱ་བ་ཡིན་པར་ཐལ་ཟེར་བ་རེད། དེས་ན་སྟེ་གོང་དུ་བཤད་ཟིན་པའི། དེ་ནས་བཤད་ཟིན་པའི་གསང་བ་འདུས་པའི་བརྒྱུད་པའི་ལུང་། དེ་ནས་དེའི་དགོངས་འགྲེལ་འཕགས་པ་ལྷའི་སྤྱོད་བསྡུས། རྩ་རྒྱུད་བརྟག་གཉིས། འཁོར་ལོ་བདེ་མཆོག་གི་ལུང་རྣམས་དང་འགལ་བ་ཡིན་པའི་ཕྱིར་ཟེར་བ། འོ་འདིའི་བར་དུ་དེ་ནས་ད་ག་རེ་ཡིན་དེ་ལུང་དང་འགལ་བ་དེ་ལུང་དང་འགལ་བ་བཤད་པ་རེད། ད་དེ་ནས་འདིའི་བར་མ་ལ་དེ་ནས་རིགས་པ་དང་འགལ་བ་བཤད་དགོས་རེད་བ། ད་དེ་ནས་གཉིས་པ་རིགས་པ་དང་འགལ་བ་རེད། ད་རིགས་པ་དང་འགལ་བ་འདི་ལུང་ལ་བརྟེན་པའི་རིགས་པ། ལུང་ལ་བརྟེན་པའི་རིགས་པས་བཀག་པ་རེད། ལུང་ལ་བརྟེན་པའི་རིགས་པས་བཀག་པ་ཡིན་དུས་དེ་ནས་རིགས་པས་དགག་པ་བཞག་ན་འགྲིག་གི་རེད། བྱས་འདི་རིགས་པ་དང་འགལ་བ་ཟེར་ན་ལུང་ལ་བརྟེན་པའི་རིགས་པ་དང་འགལ་བ་རེད། འདི་ཤེས་དགོས་རེད། དེ་འདི་ལ་དྲི་བ་ཅིག་བཏང་དགོས། ད་ང་རང་ཚོ་གི་ཆོས་ལྔ་དེ་ལ། སྣང་བ་ཐམས་ཅད་དང་པོ་ནས་གནས་ཚུལ་ལ་ལྷ་ཡིན་དང་མ་ཡིན་ཟེར་བ་རེད། གཟུགས་ལ་སོགས་པའི་སྣང་བ་ཐམས་ཅད་དང་པོ་ནས་གནས་ཚུལ་ལ་ལྷ་ཡིན་དང་མ་ཡིན་ཟེར་བ་རེད། དྲི་བ་གཅིག་བཏང་རེད། དེ་ནས་གལ་སྲིད་དྲི་བ་དང་པོ་ལྟར་དུ་གཟུགས་ལ་སོགས་པའི་སྣང་བ་ཐམས་ཅད་དང་པོ་ནས་ལྷ་ཡིན་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནས་དེ་ཡིན་ན་ཁྱེད་རང་གི་འདོད་པ་དེ་འགྲིག་གི་མ་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ། སྣང་བ་ཐམས་ཅད་དང་པོ་ནས་ལྷ་མ་ཡིན་ཟེར་བ་ཡིན་ན་ནི་རྩ་རྒྱུད་བརྟག་གཉིས་ཀྱི་གཞུང་དང་འགལ་གྱི་འདུག་ཟེར་རེད། འདི་གཉིས་ཀ་ལུང་ལ་བརྟེན་པའི་རིགས་པ་རེད་དེ། ད་འདི་རེད། འདི་དྲི་བ་གཉིས་འདི་རེད། ད་འདི་རིགས་པ་དང་འགལ་ཟེར་ཏེ་ལུང་ལ་བརྟེན་པའི་རིགས་པ་དང་འགལ་བ་རེད། དྲི་བ་གཉིས་ཡོད་རེད། སྣང་བ་ཐམས་ཅད་དང་པོ་ནས་ལྷ་རེད་པས་ཟེར་དགོས་རེད། ཡང་ན་སྣང་བ་ཐམས་ཅད་དང་པོ་ནས་ལྷ་མ་རེད་པས་ཟེར་དགོས་རེད། དེ་ནས་དྲི་བ་དང་པོ་ལྟར་དུ་སྣང་བ་ཐམས་ཅད་དང་པོ་ནས་ལྷ་ཡིན་ཟེར་བ་ཡིན་ན་ནི་ཁྱོད་རང་གིས་དེ་ནས་ག་སོ་རེད། ལྷ་ག་ཚོད་རྒྱུན་རིང་པོ་ག་ཚོད་རེ་བསྒོམ་ན་ཡང་ལྷ་རུ་འགྱུར་གྱི་མ་རེད་ལ། དེ་ལྷ་མ་ཡིན་པ་ལྷ་ལ་བསྒོམ་ན་ལོག་ཤེས་རེད་ཟེར་བ་གཉིས་དེ་དེ་དམ་བཅའ་ཤོར་འགྲོ་གི་རེད་ཟེར་བ་རེད། དེ་ནས་སྣང་བ་ཐམས་ཅད་དང་པོ་ནས་ལྷ་ཡིན་པ་ཡིན་ན། དང་པོ་ནས་ལྷ་མ་ཡིན་ན། བརྟག་གཉིས་ཀྱི་གཞུང་ནས་དང་པོ་ནས་ལྷ་ཡིན་ཟེར་བ་དང་འགལ་གྱི་འདུག་ཟེར་འདི་བཤད་ཡ་རེད། ད་ལྟ་དེ་རིགས་པ་འགལ་བ་ཟེར་ཏེ། བྱས་ཙང་སྣང་བ་ལྷ་ཡི་ངོ་བོ་ནི། རང་བཞིན་གྱིས་ནི་རྣམ་དག་ན། དེ་དུས་དྲི་བ་དང་པོ་ལྟར་རེད། ད་དྲི་བ་དང་པོ་ལྟར། དྲི་བ་དང་པོ་ལྟར་སྣང་བ་ཐམས་ཅད་དང་པོ་ནས་ལྷ་ཡིན། དང་པོ་ནས་སངས་རྒྱས་ཡིན། དང་པོ་ནས་ཀྱེ་རྡོ་རྗེ་ཡིན་ཟེར་ལབ་བཞག་པ་ཡིན་ན་ཟེར་བ་རེད། སྣང་བ་ལྷ་ཡི། མི་ཟེར་དེ་མ་རེད། ལྷ་ཡ་འཇུག་གི་ཡིན་རེད། སྣང་བ་ལྷ་ཡི་ངོ་བོ་ནི། རང་བཞིན་གྱིས་ནི་རྣམ་དག་ན་སྟེ། གཟུགས་ལ་སོགས་པའི་སྣང་བ་ཐམས་ཅད་དང་པོ་ནས་ལྷ་ཡིན། དང་པོ་ནས་ཀྱེ་རྡོ་རྗེ་ཡིན་ཟེར་ན་ཟེར་བ། ད་ལྷ་ཡིན་ཟེར་དེ་ཡང་ཚངས་པ་བརྒྱ་བྱིན་སྐད་ཆ་མ་རེད་དེ། ད་ཡི་དམ་ལ་ཟེར་དགོས་ར། བྱས་ན་སྣང་བ་ལྷ་ཡི་ངོ་བོར་ནི། རང་བཞིན་གྱིས་རྣམ་དག་ན་སྟེ། དྲི་བ་དང་པོ་ལྟར་དུ་གཟུགས་སྒྲ་ལ་སོགས་པའི་སྣང་བ་ཐམས་ཅད་དང་པོ་ནས་ཨ་ནི་ཀྱེ་རྡོ་རྗེ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ཁྱོད་རང་གི་ཁས་ལེན་འགལ་འགྲོ་གི་རེད་ཟེར་བ་རེད། དེ་གོམས་ལྷ་རུ་མི་འགྱུར་དང་སྟེ། དེ་ནས་ད་སྣང་བ་ཐམས་ཅད་དང་པོ་ནས་ཀྱེ་རྡོ་རྗེ་ཡིན་ན། དེ་ནས་ག་ཚོད་བསྒོམས་པ་ཡིན་ན་ཡང་ཀྱེ་རྡོ་རྗེ་ལ་འགྱུར་གྱི་མ་རེད་ལ། ཀྱེ་རྡོ་རྗེ་ལ་མཐོང་གི་མ་རེད་ཟེར་བའི་དེ་ནས་ཁྱོད་རང་གི་གྲུབ་མཐའ་དེ་དམ་བཅའ་དེ་ཤོར་འགྲོ་གི་རེད་ཟེར་བ་རེད། དེ་ཕྱིར་ལོག་ཤེས་དེ་ན་ཕྱིར་དེ་ཕྱིར་ལོག་ཤེས་ཡིན་པ་འགལ་ཏེ། ད་ན་བཞིན་སྣང་བ་ཐམས་ཅད་དང་པོ་ནས་ཀྱེ་རྡོ་རྗེ་ཡིན་པ་ཡིན་ན། དེ་ནས་གལ་སྲིད་དེ་ནས་ཀྱེ་རྡོ་རྗེ་མཐོང་པ་ཡིན་ན། དེ་ནས་ད་ལྟ་དེ་བློ་ལོག་ཤེས་ཡིན་ཟེར་བའི་ཁྱོད་རང་གི་དམ་བཅའ་དང་འགལ་བ་རེད་ཟེར་བ་རེད། ཁོ་རང་གོང་དུ་ཕྱིན་པ་ལ་ཁོ་རང་གི་ཡི་གེ་མ་ཡིན་པ་ལ། ལྷ་མ་ཡིན་པ་ལ་ལྷ་མ་ཡིན་པ་ལྷར་བསྒོམས་ན་བློ་ལོག་ཤེས་ཡིན་ཟེར་བ་དེ་དེ་ཤོར་དམ་བཅའ་ཤོར་གི་རེད་ཟེར་བ་བྱས་ཙང་། སྣང་བ་ལྷ་ཡི་ངོ་བོར་ནི་རང་བཞིན་གྱིས་རྣམ་དག་ན་སྟེ། སྣང་བ་ཐམས་ཅད་དང་པོ་ནས་ཀྱེ་རྡོ་རྗེ་ཡིན་ཟེར་བ་ཡིན་ན། དེ་གོམས་ལྷ་རུ་མི་འགྱུར་དང་སྟེ། དེ་ནས་སྣང་བ་ཐམས་ཅད་ཀྱེ་རྡོ་རྗེར་ཡུན་ག་ཚོད་རིང་ལ་བསྒོམས་ན་ཡང་ད་དུང་ཀྱེ་རྡོ་རྗེ་འགྱུར་གི་ཡོད་མ་རེད་ལ་ཀྱེ་རྡོ་རྗེ་མཐོང་གི་མ་རེད་ཟེར་བའི་དམ་བཅའ་བུད་འགྲོ་གི་རེད་ཟེར་བ་རེད། དེ་ཕྱིར་ལོག་ཤེས་ཡིན་པས་འགལ་ཏེ་དེ་ཕྱིར་ཟེར་ད། དེ་ནས་སྣང་བ་ཐམས་ཅད་དང་པོ་ནས་ལྷ་ཡིན་དུས་གང་ལ་བསྒོམས་ན། ལྷ་རུ་ལྷ་ཀྱེ་རྡོ་རྗེ་མཐོང་བ་ཡིན་ན། དེ་ནི་ལྷ་མ་ཡིན་པ་ལྷ་རུ་མཐོང་བ་དེ་ལོག་ཤེས་ཡིན་ཟེར་བའི་ཁྱེད་རང་གི་དམ་བཅའ་དེ་འགལ་དམ་བཅའ་བུད་འགྲོ་གི་རེད་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་ལྷ་ཡི་ངོ་བོར་རང་བཞིན་གྱིས་རྣམ་དག་མ་ཡིན་བར་དུ། དྲི་བ་གཉིས་པའི་ལན་རེད། ལྷ་ཡིན་མ་རེད་ཡང་ན་དེ་ཐལ་བ་རེད། ལྷ་ཡི་རེད་ཡ་རྒྱུ་ཡི། ལྷ་ཡི་ངོ་བོར་རང་བཞིན་གྱིས་རྣམ་དག་མ་ཡིན་ཏེ། སྣང་བ་ཐམས་ཅད་དང་པོ་ནས་ཀྱེ་རྡོ་རྗེ་རྩ་ནས་མ་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི། བརྟག་གཉིས་དང་འགལ་གྱི་རེད། བརྟག་གཉིས་ནི་དང་པོ་ནས་ཀྱེ་རྡོ་རྗེ་ཡིན་གསུངས་བཞག་པ་རེད། ད་དེ་ལྷ་ཡི་ངོ་བོར་རང་བཞིན་གྱིས་རྣམ་དག་མ་ཡིན་ན་སྟེ། སྣང་བ་ཐམས་ཅད་དང་པོ་ནས་ཀྱེ་རྡོ་རྗེའི་རང་བཞིན་ཀྱེ་རྡོ་རྗེ་མ་ཡིན་ཟེར་བ་ཡིན་ན། རྩ་རྒྱུད་བརྟག་གཉིས་ནང་དུ་ཡིན་གསུངས་པ་དང་འགལ་གྱི་རེད་ཟེར་བ་རེད། རྩ་རྒྱུད་བརྟག་གཉིས་ནང་ན་དག་པ་དགུ་བཤད་ཀྱི་རེད། གཞིའི་དག་པ་གསུམ། ལམ་གྱི་དག་པ་གསུམ། འབྲས་བུའི་དག་པ་གསུམ། འདི་ནང་ནས་གཞིའི་དག་པ་བཤད་པའི་སྐབས་རེད། དག་པ་ཟེར་དེ་སྐྱོན་མེད་པའི་དོན་དག་རེད། དེ་ནས་གཞིའི་དག་པ་གསུམ་བཤད་དགོས་རེད་བ། དེ་བཞིན་ཉིད་ཀྱི་དག་པ། ལྷ་སོ་སོའི་དག་པ། རང་རིག་པའི་དག་པ་ཟེར་གྱི་རེད། ད་ནམ་རྒྱུན་ནས་དེ་བཞིན་ཉིད་ཀྱི་དག་པ་ཟེར་དུས་ཆོས་ཀྱི་གནས་ལུགས་དེ་ལ་ཟེར་གྱི་རེད། ཆོས་ཀྱི་གནས་ལུགས་དེ་དང་པོ་ནས་སྐྱོན་མ་གོས་སྐྱོན་གྱིས་མ་གོས་པ་རེད། དེ་ནས་ལྷ་སོ་སོའི་དག་པ་ཟེར་ང་རང་ཚོ་ལུས་དེ་ཀྱེ་རྡོ་རྗེ་ཡིན་པ་ལྷ་ཡིན་པ། དེ་འདྲ་དེ་ལྷ་སོ་སོའི་དག་པ་རེད། ང་ཚོའི་སེམས་དེ་ཡེ་ཤེས་ཡིན་པ་དེ་རང་རིག་པའི་དག་པ་ཟེར་གྱི་རེད། ད་འདི་བཤད་པའི་སྐབས་རེད། དེ་དུས་སྐབས་ལ་དེ་ནས་གཞིའི་དག་པ་བཤད་དུས་སྣང་བ་ཐམས་ཅད་ཀྱེ་རྡོ་རྗེ་ཡིན་གསུངས་ཁོ་རང་དངོས་སུ་རྩ་རྒྱུད་བརྟག་གཉིས་ལ་གསུངས་པ་དང་འགལ་གྱི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་ལྷ་ཡི་ངོ་བོར་རང་བཞིན་གྱིས་རྣམ་དག་མ་ཡིན་ཏེ། དེ་ནས་སྣང་བ་ཐམས་ཅད་དང་པོ་ནས་ཀྱེ་རྡོ་རྗེ་མ་ཡིན་ཟེར་བ་ཡིན་ན། རྩ་རྒྱུད་བརྟག་གཉིས་ནང་དུ་ངེས་པར་དངོས་པོ་ཐམས་ཅད་ཀྱི་སྟེ། ཐེ་ཚོམ་མེད་པར་གཟུགས་སྒྲ་སོགས་དངོས་པོ་ཐམས་ཅད་ཀྱི་གནས་ལུགས་དེ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་མཐའ་ཐམས་ཅད་དུ་སྤྲོས་བྲལ་ཡིན་ཟེར་བ་དེ་ནི་དག་པ་དེ་བཞིན་ཉིད་དུ་བརྗོད་དེ། གཞིའི་དག་པ་གསུམ་གྱི་ནང་ནས་དེ་བཞིན་ཉིད་ཀྱི་དག་པ་ཟེར་མཁན་དེ་རེད་ཟེར་བ་རེད། དེ་ནས་ཕྱི་ནས་རེ་རེ་དབྱེ་བ་ཡིས་ཏེ། དེ་ཕྱི་ནས་རེ་བ་དབྱེ་རེ་སྟེ་ངོ་བོ་དང་པོ་ནས་སྟོང་ཉིད་ཡིན་ན་ཡང་། ཕྱི་ནས་རེ་རེ་དབྱེ་བ་ཡིས་ཏེ། གཟུགས་ལ་སོགས་ཀུན་རྫོབ་ཆོས་རྣམས་ནི། རེ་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 དབྱེ་བ་ཡི་སྒོ་ནས་ལྷ་རྣམས་ཀྱི་ནི་སྟེ། ཀྱེ་རྡོ་རྗེ་ལ་སོགས་པའི་རང་བཞིན་ཡིན་ཞེས་ལྷ་སོ་སོའི་དག་པ་ཡིན་པར་བརྗོད་པར་བྱ་ཟེར་བ་རེད། ད་ཡིན་དུས་ངེས་པར་དངོས་པོ་ཐམས་ཅད་ཀྱི་སྟེ། ངེས་པར་དངོས་པོ་ཐམས་ཅད་ཀྱི་སྟེ། ཐེ་ཚོམ་མེད་པར་གཟུགས་ལ་སོགས་དངོས་པོ་ཐམས་ཅད་ཀྱི་གནས་ལུགས་དེ་མཐའ་ཐམས་ཅད་དུ་སྤྲོས་བྲལ་ཡིན་ཟེར། དེ་ནི་གཞི་ལ་དག་པ་གསུམ་ཡོད་པ་ན་དག་པ་དེ་བཞིན་ཉིད་དུ་བརྗོད་ཟེར་ན། དེ་ནི་གཞིའི་དེ་བཞིན་ཉིད་ཀྱི་དག་པ་རེད་ཟེར་བ་རེད། ད་དེ་ནི་ཕྱི་ནས་རེ་རེ་དབྱེ་བ་ཡིས། ཕྱི་ནས་རེ་རེ་དབྱེ་བ་ཡིས། དེ་ནི་ཕྱི་ནས་རེ་རེ་དབྱེ་བ་ཡིས་ཏེ། དེ་ནི་གཟུགས་ལ་སོགས་པའི་ཆོས་ཅན་ཀུན་རྫོབ་ཀྱི་ཆོས་རྣམས་ཐམས་ཅད། དེ་ནས་ཆོས་རྣམས་ལྷ་རྣམས་ཀྱིས་ནི་བརྗོད་པར་བྱ་སྟེ། ཡི་དམ་ཀྱེ་རྡོ་རྗེའི་ངོ་བོ་རེད། དེ་འདྲ་དེ་ལྷ་ཡི་སོ་སོ་དག་པ་གཞིའི་དག་པ་གསུམ་ཡོད་པའི་ནང་ནས་དེ་ནས་ད་ནི་འདི་རེད་ག་སོ། ལྷ་ཡི་སོ་སོ་དག་པ་ཟེར་ལྷ་སོ་སོ་དག་པ་ཟེར་དེ་ཡིན་ཟེར་བ་རེད། མདོར་ན་ཕྱི་ནས་རེ་རེ་དབྱེ་བ་ཡིས་ཏེ། དེ་ནས། གཟུགས་ཆོས་ཅན་གཟུགས་ལ་སོགས་པའི་ཀུན་རྫོབ་ཀྱི་དངོས་པོ་ཐམས་ཅད་ལྷ་རྣམས་ཀྱིས་ནི་བརྗོད་པར་བྱ། ལྷ་ཡི་སོ་སོ་དག་པ་ཡིན་ཅེས་ཡིན་པར་བརྗོད་པར་བྱ། དེ་ཡིན་དུས། ཆོས་ཅན་གཟུགས་ལ་སོགས་དངོས་པོ་ཐམས་ཅད་ཡི་དམ་ཀྱེ་རྡོ་རྗེ་ཡིན་པ་དེ་ལྷ་སོ་སོ་དག་པ་རེད་ཟེར་གཞིའི་དག་པ་བཤད་པ་རེད། ཞེས་གསུངས། དེའི་སྒྲུབ་བྱེད་ཆོས་ཅན་ཀུན་རྫོབ་ཆོས་ཅན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་སྣང་བ་ཐམས་ཅད་ལྷ་སོ་སོ་དག་པ་ཡིན་པ་དེའི་སྒྲུབ་བྱེད་དུ་ཡང་འགྱུར་རྩ་རྒྱུད་བརྟག་གཉིས་ལ་འདི་གསུངས་པ་རེད། དེ་ནས་གཟུགས་སོགས་ཕུང་པོ་ལྔ། མིག་གི་དབང་པོ་ལ་སོགས་པའི་དབང་པོ་དྲུག། མིག་གི་སྐྱེ་མཆེད་ལ་སོགས་པའི་སྐྱེ་མཆེད་དྲུག་ས་སོགས་འབྱུང་བ་ཆེན་པོ་ལྔ། དེ་རྣམས་རང་བཞིན་གྱིས་རྣམ་པར་དག་སྟེ། དང་པོ་ནས་གནས་ཚུལ་ལ་ཡི་དམ་ཀྱེ་རྡོ་རྗེ་ཡིན་ཞེས་ཡིན། ཡིན་ན་ཡང་། ང་ཚོས་མ་མཐོང་བ་དེ་ག་རེ་བྱས་པ་རེད་ཟེར་དུས་ཉོན་མོངས། ཡིན་ན་ཡང་མ་མཐོང་བ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རྐྱེན་བྱས་ནས་མ་མཐོང་བ་ཡིན་དུས། ད་སྐྱོན་ཉོན་མོངས་ཤེས་བྱའི་སྒྲིབ་པ་དེ་ང་ཚོས་སྦྱང་བར་བྱ་བ་དེ་ཡིན། སྦྱང་བར་བྱ་བ་དེ་རེད། སྦྱང་ཟེར་དུས་ས་སྐྱའི་ལུགས་སྲོལ་ལ་སྤང་འགྲོ་ཡ་ཡོད་མ་རེད། སྦྱང་ཟེར་དེ་བསྒྱུར་དགོས་རེད། ད་ལམ་ལ་བསྒྱུར་དགོས་རེད། སྦྱང་བ་སྦྱང་དགོས་རེད། སྦྱང་བར་བྱ་བ་ཡིན་ཟེར་བ་རེད། ཞེས་གཟུགས་སོགས་རེ་རེ་བཞིན་དུ་ཡི་དམ་ཀྱེ་རྡོ་རྗེ་ཡིན་པར་གསུངས་པ་དང་། ཁྱེད་ཀྱི་གྲུབ་མཐའ་དང་འགལ་བ་ཡིན་ཟེར་བ་རེད། གསུངས་པ་རེད། དེ་འདིའི་བར་དུ་ཕྱིན་པ་རེད། ད་འདིར་ཡང་བསྐྱར་འདི་ཞུ་ན། ཨ་ནི་དེ་དུ་བ་ག་སོ་རེད། དེའི་སྒྲུབ་བྱེད་དུ་ཟེར་ན། ཆོས་ཅན་ཀུན་རྫོབ་གཟུགས་ལ་སོགས་པ་རེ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 ་བཞིན་དུ་དེ་ནི་ལྷ་སོ་སོར་དག་པ་ཡིན་གསུངས་པ་དེའི་སྒྲུབ་བྱེད་དུ། ཡང་བསྐྱར་ཀྱེ་རྡོར་ལས་ཀྱེ་རྡོར་བརྟག་གཉིས་ནང་དུ། གཟུགས་སོགས་ཕུང་པོ་ལྔ། མིག་ལ་སོགས་དབང་པོ་དྲུག་མིག་གི་སྐྱེ་མཆེད་ལ་སྐྱེ་མཆེད་དྲུག་ས་སོགས་འབྱུང་བ་བཞི་ཐམས་ཅད་རང་བཞིན་གྱིས་རྣམ་པར་དག་ཟེར་ན། དང་པོ་ནི་ཡི་དམ་ཀྱེ་རྡོ་རྗེ་ཀྱེ་རྡོ་རྗེ་ཡིན་ཟེར་བ་རེད། ཡིན་ན་ཡང་ང་ཚོས་མ་མཐོང་བ་དེ་ག་རེ་བྱས་པ་རེད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་ཁོ་ང་ཚོ་མཐོང་བཅུག་འདི་སྒྲིབ་ནས་མཐོང་བཅུག་ཡོད་མ་རེད། ཡིན་དུས་ཉོན་མོངས་ཤེས་བྱའི་སྒྲིབ་པ་དེ་ང་ཚོས་སྦྱང་བར་བྱ་བ་དེ་ཡིན། ཞེས་སྐབས་སུ་གཟུགས་སོགས་རེ་རེ་བཞིན་དུ་ཨ་ནི་ཡི་དམ་ཀྱེ་རྡོ་རྗེ་གསུངས་པ་དང་། ཁྱོད་ཀྱི་སྣང་བ་ལྷ་མ་ཡིན་ཟེར་བ་གཉིས་པོ་དང་འགལ་བར་གྱུར་པ་ཡིན་ཟེར་བ་རེད། ད་འདི་གི་འདི་ལ་ད་ལྟ་འདི་ལ་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ནི་ག་འདྲ། རྟགས་ཆོས་འགྲིག་པ་ཡིན་ན་ནི་གཅིག་པ་རེད། ད་ལྟ་དེ་གོང་དུ་བཤད་པ་ནང་བཞིན་འགྲིག་འགྲོ་ཡ་རེད། ད་ད་ལྟའི་འདི་ལ་དེ་ནས་རྩ་རྒྱུད་བརྟག་གཉིས་ཀྱི་ལུང་དེ་ཁོ་གི་དེ་ནས་དག་པ་དང་པོའི་སྒྲུབ་བྱེད་མ་གཉིས་པའི་སྒྲུབ་བྱེད་ཡིན་པ་རྟགས་མ་གྲུབ་ཟེར་བ་ལན་སྤྲད་པ་རེད། དེ་ཉིད་དག་པ་དང་པོ་ཡི། སྒྲུབ་བྱེད་ཡིན་གྱི་ལྷ་ཡི་ནི། དག་པའི་སྒྲུབ་བྱེད་མིན་སྙམ་ན། ད་ལྟའི་འདིར་བ། ཕུང་པོ་ལྔ་དང་དབང་པོ་དྲུག་སྐྱེ་མཆེད་དྲུག་དང་འབྱུང་ཆེན་ལྔ། རང་བཞིན་གྱིས་ནི་རྣམ་པར་དག་ཉོན་མོངས་ཤེས་བྱའི་སྒྲིབ་བྱེད་བྱང་ཟེར་འདི། དེ་ནས་དག་པ་དང་པོ་གི་སྒྲུབ་བྱེད་མ་གཏོགས་དག་པ་གཉིས་པའི་སྒྲུབ་བྱེད་མ་རེད་ཟེར། དག་པ་དང་པོ་དེ་ག་རེད། ཆོས་ཀྱི་གནས་ལུགས་མཐའ་ཐམས་ཅད་ཀྱི་གཞིའི་དག་པ་གསུམ་ཡོད་རེད་བ། རང་དེ་བཞིན་ཉིད་ཀྱི་གཞི་ལ་དེ་བཞིན་ཉིད་ཀྱི་དག་པ། ཨ་ནི་ལྷ་སོ་སོའི་དག་པ། རང་རིག་དག་པ་གསུམ་ཡོད་རེད། ད་འདི་ཆོས་ལྔ་ཟེར་ནས་ད་ལྟའི་ལུང་དེ། དང་ཕུང་པོ་ལྔ་དང་དབང་པོ་དྲུག་ཟེར་ལུང་དེ། དེ་ནས་གཞིའི་དག་པ་གསུམ་གྱི་ནང་ནས། དེ་བཞིན་ཉིད་ཀྱི་དག་པ། ཆོས་ཀྱི་གནས་ལུགས། སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་ཞེས་པའི་སྒྲུབ་བྱེད་རེད་མ་གཏོགས་པའི། དེ་ནས་གཞིའི་དག་པ་གཉིས་པ་དེ་ནས་སྣང་བ་ཐམས་ཅད་ལྷ་ཡིན་ཟེར་བ་དེ་སྒྲུབ་བྱེད་མ་རེད་ཟེར་བའི་ལན་སྤྲད་པ་རེད། བྱས་ཙང་འདི་ཤེས་དགོས་རེད། དེ་ཉིད་དག་པ་དང་པོ་ཡི། ད་ལྟའི་གྲངས་ཟིན་མ་ཐག་པའི་རྩ་རྒྱུད་བརྟག་གཉིས་ཀྱི་ལུང་། ཕུང་པོ་ལྔ་དང་དབང་པོ་དྲུག་སྐྱེ་མཆེད་དྲུག་དང་འབྱུང་ཆེན་ལྔ། རང་བཞིན་གྱིས་ནི་རྣམ་པར་དག་ཉོན་མོངས་ཤེས་བྱའི་སྒྲིབ་སྦྱང་བྱ། ཟེར་བ་དེ་ཉིད་གཞིའི་དག་པ་གསུམ་ཡོད་པའི་ནང་ནས་དག་པ་དང་པོ་ཡི་སྒྲུབ་བྱེད་ཡིན་གྱི་སྟེ། ཨ་ནི་གཞིའི་དག་པ་གསུམ་གྱི་ནང་དག་པ་དང་པོ་དེ་བཞིན་ཉིད་ཀྱི་དག་པའི་སྒྲུབ་བྱེད་ཡིན་གྱི་མ་གཏོགས་པའི། ཨ་ནི་གཞིའི་དག་པ་ལ་གསུམ་ཡོད་པའི་ནང་ནས་དག་པ་གཉིས་པ་ལྷ་སོ་སོའི་དག་པའི་སྒྲུབ་བྱེད་རྩ་ནས་མིན་ཞེས་ཟེར་བྱུང་ན་ཟེར་བ་དེ་རྩ་ནས་མ་རེད་ཟེར་བ་རེད། དེ་རྩ་ནས་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི། ད་ལྟ་ཕུང་པོ་ལྔ་དང་དབང་པོ་དྲུག་ཟེར་བ་དང་། བརྟག་གཉིས་ནི་ལྷ་ཡི་རྣམ་པའི་གཟུགས་ཀྱིས་ནི་བཞིན་ལ་ཁ་དོག་གནས་པ་ནི་ཟེར་ཏེ་གསུངས་པ་རེད། འདི་གཉིས་དོན་དག་གཅིག་པ་ཡིན་དུས་ཨ་ནི་ད་ལྟ་དེ། ད་ལྟའི་དེ་ནི་དེ་ཕུང་པོ་ལྔ་དང་ཟེར་ཏེ། གཞིའི་དག་པ་གསུམ་གྱི་ནང་ནས་དག་པ་གཉིས་པའི་སྒྲུབ་བྱེད་ལ་འགྲོ་གི་རེད། མེད་ཟེར་ན་ཁྱེད་རང་འགལ་གྱི་རེད་ཟེར་བ་རེད། མེད་ཟེར་ན་ཟེར་བ་རེད། དེ་ལན་ལ། ལྷ་ཡི་རྣམ་པའི་གཟུགས་ཀྱིས་ནི་བཞིན་ལ་ཁ་དོག་མནན་པ་ནི། སྐྱེས་པ་ཙམ་གྱིས་རྣམ་པར་གནས། འོན་ཀྱང་བག་ཆགས་འཕེལ་བས་སོ། ཟེར་དུས་འདི་ད་ནི་ག་སོ་རེད། སེམས་ཅན་ཡིད་ནས་བཟུང་ནས་དེ་ནས་ལྷ་སོ་སོའི་དག་པ་ཡིན་པར་ཤེས་པའི་ལུང་རེད། དེ་དཔེར་ན་ལྷ་ཡི་རྣམ་པའི་གཟུགས་ཀྱིས་ནི་སྟེ། སྒྲུབ་པ་པོ་ལ་ལྷ་ཡི་རྣམ་པའི་གཟུགས་ཀྱི་རང་བཞིན་ཅིག་ཡོད་དེ་ཡོད་རེད། དེ་ག་རེ་རེད་ཟེར་ན། སྒྲུབ་པ་པོ་ལ་ཡོད་པའི་བཞིན། སྒྲུབ་པ་པོ་ལ་ཡོད་པའི་ལག་པ། སྒྲུབ་པ་པོ་ལ་ཁ་དོག་རེད། ཁ་དོག་ཁ་དོག་དེ་ཚོ་རེད། ཁ་དོག་དེ་ཚོ་དེ་ནི་གནས་པ་དང་པོ་ནས་ཡོད་པ་རེད། དང་པོ་ནས་ཡོད་པ་རེད། ཡོད་པ་རེད། ཡོད་རྒྱུ་རེད། བྱས་ཙང་དེ་ཡིན་དུས་ཁོ་ན་དང་པོ་ནས་ལྷ་སོ་སོའི་དག་པ་ཡིན་པ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། འོ་ན་དང་པོ་ནས་དེ་འདྲ་ཡིན་ན་དེ་ལྷ་རུ་སྒོམ་དགོས་ཡ་མི་འདུག་ཨང་ཟེར་བ་ཡིན་ན། འདི་སྒོམ་དགོས་རེད། ག་རེ་ཟེར་ན། དང་པོ་ནས་དེ་ལྟར་ཡིན་པ་ཡིན་ན་ཡང་སྐྱེས་པ་ཙམ་གྱིས་ཏེ་དབང་བསྐུར་ལ་སོགས་པའི་སྒོ་ནས་དེ་ནི་ངོ་སྤྲོད་བྱེད་དགོས་རེད། ལྷ་སོ་སོ་ངོ་སྤྲོད་བྱེད་དགོས་རེད། ངོ་སྤྲོད་བྱེད་པའི་སྒོ་ནས་ལྷ་སོ་སོའི་རང་བཞིན་དུ་གསལ་བར་གནས་པ་ཡིན་དུས། དེ་ནི་དང་པོ་ནས་ནི་སྣང་བ་ཐམས་ཅད་ལྷ་ཡི་ངོ་བོར་ཡི་དམ་ཀྱེ་རྡོ་རྗེའི་ངོ་བོར་རང་རེད་བསྡད་པ་རེད་ཟེར་བ་རེད། འོ་ན་དང་པོ་ནས་ཡི་དམ་ཀྱེ་རྡོ་རྗེའི་ངོ་བོ་ཡིན་ན་ཨ་ནི་ལམ་ལ་བརྩོན་འགྲུས་བྱེད་མི་དགོས་འབད་མེད་དུ་གྲོལ་བ་མ་རེད་པས་ཟེར་དེ་མ་རེད་ཟེར་བ་རེད། འོན་ཀྱང་བག་ཆགས་འཕེལ་བས་སོ་སྟེ། དང་པོ་ནས་ཡི་དམ་ཀྱེ་རྡོ་རྗེ་ཡིན་ན་ཡང་། བག་ཆགས་འཕེལ་བ་སྟེ། ང་རང་ཚོ་གློ་བུར་གྱི་སྐྱོན་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་དེས་སྒྲིབ་ནས་མཐོང་རོགས་བྱེད་དགོས་མ་རེད། དེ་ལྟ་བུའི་གློ་བུར་དྲི་མ་གི་སྐྱོན་ནི་བསལ་བར་བྱ་བའི་ཆེད་དུ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་ཅེས་གསུངས་པ་དང་། ཁྱེད་རང་གི་གྲུབ་མཐའ་གཉིས་ཅི་མི། ཁྱེད་རང་གི་གྲུབ་མཐའ་གཉིས་འགལ་བ་རེད་ཟེར་བ་རེད། འོ་འདི་བཤད་སོང་ར། ད་འདི་རེད། འདི་གི་ས་བཅད་གཉིས་པ་དེ་རིགས་པ་དང་འགལ་བ་ཞེས་པ་རེད། ད་དེ་ནི་ས་བཅད་གསུམ་པ་དེ་རེད། ཁས་བླངས་དང་འགལ་བ་གཞན་དུ་བཀག་ཟིན་པ་ཞེས་པ་དེ་རེད། གཞན་ལུགས་དེ་སྨྲ་བ་པོས་སྦྱང་གཞི་མ་འོངས་འབྱུང་འགྱུར་གྱི་སྐྱེ་འཆི་བར་དོ་ཁོ་ན་དང་སྦྱོང་བྱེད་གནས་སྐབས་དེ་ཉིད་ཀྱི་བསྐྱེད་རིམ་ཁོ་ན། བསྐྱེད་པའི་རིམ་པ་ཁོ་ན་དང་སྦྱོང་ཚུལ་ཆོས་གསུམ་དོད་དུ་ནི་སྐུ་གསུམ་འབྱུང་བར་སྒྲོ་བཏགས་པ་གཞན་དུ་བཀག་ཟིན་བལྟ་བར་བྱ་ཟེར་ཏེ། གཞན་ཡང་ད་སྣང་བ་ཐམས་ཅད་དེ་ནི་དེ་རེད་བ། གང་ཟེར། གཞན་ཡང་ཟེར་ན་གཞན་ཡང་ཟེར་དུས། འདི་སྣང་བ་ཐམས་ཅད་ལྷ་མ་ཡིན་ཟེར་བའི་ཁས་ལེན་བྱེད་མཁན་དེ་ལ་ལུང་དང་འགལ་བའི་སྐྱོན། རིགས་པ་དང་འགལ་བའི་སྐྱོན་ཡོད་པ་མ་ཟད་གཞན་ཁས་བླངས་དང་འགལ་བའི་སྐྱོན་ཅིག་ཡོད་རེད་ཟེར། ག་རེ་ཟེར་ན། སྣང་བ་ལྷ་རུ་སྒོམ་མི་རུང་བར་འདོད་པའི་ལུགས་འདི་སྨྲ་བ་པོས་ཟེར་ན། སྣང་བ་ཐམས་ཅད་ལྷ་མ་རེད་ཟེར་མཁན་གྱི་ཕྱོགས་སྔ་འདིས་ཡང་གཞན་དག་ཅིག་བཤད་ཀྱི་འདུག་ཟེར་བ་རེད། འདི་འདྲ་བོ་ཅིག་སྦྱང་གཞི། སྦྱང་གཞི། ང་རང་ཚོ་ཡིན་ན། ཀུན་རྫོབ་ཀྱི་ཆོས་ཐམས་ཅད་སྦྱང་གཞི་རེད་དེ་བ་རེད། ད་སྦྱང་གཞི་ཟེར་ན་འདི་རེད་བ། སྦྱང་གཞི་ང་རང་ཚོ་སྦྱང་གཞི་བྱས་ན། དེ་ནི་ད་མདོར་ན་སྦྱང་གཞི་ཟེར་ན་དྲི་མ་སྦྱང་བའི་གཞི་དེ་རེད། སྦྱང་གཞི་ཟེར་དུས་ང་རང་ཚོ་ལ་ཁྱད་ཆོས་གཉིས་ཚང་དགོས་རེད། ད་ལྟ་དེ། ཐ་མལ་པའི་བློས་ཡིན་མཁན། དེ་ནི་ལྷ་རུ་བསྒོམས་ན་ལྷ་རུ་གྱུར་འགྲོ་མཁན་ཅིག་དེ་ལ་སྦྱང་གཞི་ཟེར་དགོས་རེད། དེ་རེད། ད་འདི་གི་སྦྱང་གཞི་ཟེར་ན། དེ་ནས་མ་འོངས། སྦྱང་གཞི་ཟེར་ན་མ་འོངས་པ་ན་འཛམ་བུའི་གླིང་དུ་འབྱུང་བར་གྱུར་པའི་མངལ་སྐྱེས་ཀྱི་དབང་དུ་བྱས་པའི་སྐྱེ་བ་འཆི་བ་བར་དོ་ཁོ་ན་སྦྱང་དགོས་ཀྱི་རེད། དེ་འདྲ་དེ་སྦྱང་གཞི་ཡིན་ཟེར་བའི་སྦྱང་གཞི་ཉུང་ཉུང་རེད། ད་ལྟ་འདི་ཟེར་ན། དེ་ནས་མ་འོངས་པ་ན་འཛམ་བུ་གླིང་དུ་རང་ལ་འབྱུང་བར་གྱུར་པའི་མངལ་སྐྱེས་དབང་དུ་བྱས་པའི་སྐྱེ་བ་འཆི་བ་བར་དོ་གསུམ་ཁོ་ན་སྦྱོང་དགོས་ཀྱི་ཡོད་རེད། དེ་འདྲ་དེ་སྦྱང་གཞི་ཡིན་ཟེར་བ་རེད། སྦྱང་གཞི། ང་རང་ཚོ་གི་ད་སྦྱང་གཞི་ཟེར་ན་བསྡུས་ན་ད་སྦྱང་གཞི་དེ་ཀུན་གཞི་རྣམ་ཤེས་རེད་དེ། ཕྱེ་ན་ད་ཀུན་རྫོབ་ཀྱི་ཆོས་ཐམས་ཅད་སྦྱང་གཞི་རེད། དེ་རེད་པ། ད་འདི་ཟེར་དུས་གང་ལ་གཞན་ཡང་ལུགས་འདི་སྨྲ་བ་པོས་ཟེར་ན་སྣང་བ་ལྷ་རུ་སྒོམ་མི་རུང་བར་འདོད་པའི་ལུགས་འདི་སྨྲ་བ་པོས་ཡང་ཞོར་བྱུང་གི་གཅིག་བྱས་པར་བཤད་པ་རེད། འདི་ག་རེ་ཟེར་ན། སྦྱང་གཞི་མ་འོངས་པ་ན་འཛམ་བུ་གླིང་དུ་འབྱུང་བར་གྱུར་པའི་མངལ་སྐྱེས་དབང་དུ་བྱས་པའི་སྐྱེ་བ་འཆི་བ་བར་དོ་ཁོ་ན་རེད་ཟེར། སྦྱང་གཞི། སྦྱོང་བྱེད་ག་རེ་ཟེར་ན། གནས་སྐབས་དེ་ཉིད་ཀྱི་བསྐྱེད་པའི་རིམ་པ་ཁོ་ན། བསྐྱེད་རིམ་ཁོ་ན་སྦྱོང་བྱེད་ཡིན་ཟེར། སྦྱོང་ཚུལ་ག་རེ་ཟེར། སྦྱོང་ཚུལ་ག་རེ་ཟེར་དུས། ཨ་ནི་བསྐྱེད་རིམ་བསྒོམས་པའི་སྟོབས་ཀྱིས་ཆོས་གསུམ་གྱི་དོད་ཟེར། ཆོས་གསུམ་དེ་སྐྱེ་འཆི་བར་དོ་གསུམ་ལ་དོད་ཟེར་ཚབ་རེད། ད་སྦྱོང་ཚུལ་ག་རེ་ཟེར་ན། བསྐྱེད་རིམ་བསྒོམ་ཡོང་དུས་ག་ལ་ཆོས་གསུམ་དོད་དུ་ཟེར་ན། སྐྱེ་འཆི་བར་དོ་གསུམ་གྱི་ཚབ་ལ་མ་འོངས་པ་ན་སྐུ་གསུམ་ཐོབ་ཀྱི་ཡོད་རེད། ཆོས་སྐུ་སྤྲུལ་སྐུ་ལོངས་སྐུ་གསུམ་ཐོབ་ཀྱི་ཡོད་རེད། འདི་འབྱུང་གི་རེད་བྱས་ནས་འབྱུང་གི་རེད་ཅེས་སྒྲོ་བཏགས་པ་ཟེར་ན། སྦྱང་གཞི་འདི་འདྲ་ཅིག་རྒྱུད་ནས་རྩ་ནས་མ་གསུངས་བཞིན་དུ་རང་གི་རྣམ་རྟོག་གིས་བཟོས་བཞག་པ་དེ་ཟེར་བ་རེད། འདི་ལ་དགག་པ་དམིགས་བསལ་རྒྱག་གི་མིན། གཞན་དུ་བཀག་ཟིན་ཟེར་ན། རྡོ་རྗེ་ཐེག་དམན་ལ་ལོག་སྨྲ་ཚར་གཅོད་ཟེར་བའི་ཀུན་མཁྱེན་གྱིས་བརྩམས་པའི་གཞུང་དེ་ནས་བཀག་ཚར་བ་དེ་ལ་བལྟས་ན་འགྲིག་གི་རེད་ཟེར་བ་རེད། ད་འདི་ལ་དེ་སྦྱོང་ཚུལ་ད་སྦྱང་གཞི་ལས་སླ་པོ་རེད། མ་འོངས་པ་ན་རང་འཛམ་བུ་གླིང་ནས་སྐྱེས་སོང་ན་རང་ལ་ཐོབ་ཡས་ཀྱི་ ཨ་མའི་མངལ་སྐྱེས་ཀྱི་དབང་དུ་བྱས་པའི་སྐྱེ་བ་འཆི་བ་བར་དོ་གསུམ་དེ་སྦྱང་གཞི་ཡིན་ཟེར་བ། སྦྱོང་བྱེད་བསྐྱེད་རིམ་ཡིན་ཟེར། སྦྱོང་ཚུལ་ག་རེ་ཟེར་ན། དེ་འདྲའི་བསྐྱེད་རིམ་སྒོམ་སྒོམ་སྒོམ་འགྲོ་དུས་སྒང་ལ། བསྐྱེད་རིམ་སྒོམ་འགྲོ་དུས་སྒང་ལ། ཨ་ནི་གྲུབ་འབྲས་ལ་སྐྱེ་བའི་ཚབ་ཏུ་སྤྲུལ་སྐུ། འཆི་བའི་ཚབ་ཏུ་འབྲས་བུ་ཆོས་སྐུ། བར་དོའི་ཚབ་ཏུ་འབྲས་བུ་ལོངས་སྐུ་འབྱུང་གི་རེད་ཅེས་སྒྲོ་བཏགས་པ་ཟེར་དུས། ཨ་ནི་གསང་སྔགས་བླ་མེད་ཟེར་མཁན་དེ། དེ་ནི་དངོས་གནས་བྱས་ན་ལུང་དང་མན་ངག་གིས་བཤད་རྒྱུ་ཡིན་པ་ལ། དེ་འདྲས་མ་བཤད་རང་གི་མན་ངག་རྐྱང་པས་ཨ་ནི་དེ་འདྲས་འཆད་པ་དེ་ནི་ཡག་པོ་མ་རེད། བཀག་དགོས་རེད་དེ། འདི་ལ་ཚིག་མང་དོགས་ཀྱི་ཡིན་དུས་གཞན་དུ་བཀག་ཟིན་བལྟ་བར་བྱ་ཟེར་ན། ལོ་མ་ཚར་གཅོད་ནང་ལ་བཀག་ཚར་བས་དེ་ལ་བལྟ་ན་འགྲིག་གི་རེད་ཟེར་གྱི་རེད། ད་འདི་ལ་ལྟག་ཆོད་དོན་མཚོན་འགྲིག་པ་ཡིན་ན་ནི། སྦྱང་གཞིའི་མ་འོངས་འབྱུང་འགྱུར་གྱི་སྐྱེ་འཆི་བར་དོ་ཁོ་ན་དང་སྦྱོང་བྱེད་གནས་སྐབས་འདི་ཉིད་བསྐྱེད་པའི་རིམ་པ་ཁོ་ན་སྦྱོང་ཚུལ་ཆོས་མཚུངས་དོན་དུ་ནི་སྐུ་གསུམ་འབྱུང་བ་སྒྲོ་བཏགས་པ་ཟེར་ན་ཆོས་ཅན། ཐལ་བ་ཁ་བཀང་། གཞན་དུ་བཀག་ཟིན་བལྟ་བར་བྱ་ཟེར་ན་རྟགས་རེད། དེ་ཡིན་དུས། དེ་ནས་སྦྱང་གཞིའི་མ་འོངས་པ་ན་འཛམ་བུ་གླིང་དུ་འབྱུང་བར་འགྱུར་བའི་མངལ་སྐྱེས་དབང་དུ་བྱས་པའི་སྐྱེ་བ་དང་འཆི་བ་དང་བར་དོ་ཁོ་ན་བྱས་སྦྱང་གཞི་གསུམ། སྦྱོང་བྱེད་ནི་གནས་སྐབས་དེ་ཉིད་བསྐྱེད་པའི་རིམ་པ་ཁོ་ན་སྟེ། སྦྱོང་བྱེད་ནི་བསྐྱེད་རིམ་ཁོ་ན། སྦྱོང་ཚུལ་ག་རེ་ཟེར་ན་བསྐྱེད་རིམ་བསྒོམས་པའི་སྟོབས་ཀྱིས་ཆོས་གསུམ་དོད་དུ་སྐུ་གསུམ་སྟེ། དེ་ནས་སྐྱེ་བའི་ཚབ་ཏུ་སྤྲུལ་སྐུ། འཆི་བའི་ཚབ་ཏུ་ཆོས་སྐུ། བར་དོའི་ཚབ་ཏུ་ལོངས་སྐུ་འབྱུང་བ་དེ་ཐོབ་པར་གྱུར་པ་ཡིན་ཞེས། སྦྱང་གཞི་སྦྱོང་བྱེད་སྦྱོང་ཚུལ་རྣམས་རྒྱུད་དང་མ་མཐུན་པ་མན་ངག་དང་མ་མཐུན་སྒྲོ་བཏགས་པ་རང་གི་རྣམ་རྟོག་བཟོས་བཞག་པའི་ཨ་ནི་གྲུབ་མཐའ་འདི་ཆོས་ཅན་ཟེར་བ་རེད། དངོས་གནས་བྱས་ན་དེ་ནས་དགག་པ་རྒྱས་པར་བཀོད་དགོས་རྒྱུ་རེད་དེ། འདིར་དགག་པ་རྒྱས་པར་མ་བཀོད་པའི་རྒྱུ་མཚན་ཡོད་པར་ཐལ་ཟེར། ག་རེ་ཟེར་ན། གཞན་དུ་བཀག་ཟིན་བལྟ་བར་བྱ་སྟེ། དེ་འདྲའི་རིགས་དེ། དེ་འདྲའི་རིགས་ལ་དགག་པ་གཞན་ལོ་མ་ཚར་གཅོད་ནང་དུ་རྒྱས་པར་བཀག་ཚར་བ་ཡིན་དུས་དེ་རང་གི་དོན་གཉེར་ན་དེར་བལྟ་བར་བྱ་བ་ཡིན་པའི་ཕྱིར་ཟེར་བ་རེད། ལགས་སོ།